གི་གྲུབ་མཐའ་དང་མཉམ་པའི་ཚིག་ཞོར་ལ་དེ་གི་ཤོར་འགྱོ་རྒྱུ་དེ་བཞིན་རེད། དེ་གི་སྤྱིར་ན་དེ་གི་ད་རེས་ད་སྒྲ་རྟག་པར་དམ་བཅས་ཡོད་ནས་ན་ཕ་རོལ་པོ་ལ་རྩོད་པ་ཡིས་ཟིག་བཤད་དེ་ཁྱེར་འོང་དུས་དེ་དེ་གི་གྲུབ་མཐའ་ལ་དེ་གི་ད་རེས་ཉམས་དགོས་མ་ནོ་ནས་ཁྱེར་འོང་ད་ནི་དེ་གི་ཞོར་གི་ནི་དེ་གི་སྒྲ་རྟག་པ་ཡིན་པའི་དེ་གི་སྒྲ་མི་རྟག་པ་ཡིན་པའི་དེ་གི་ཚིག་ཞོར་ར་ཤོར་སོང་ནས་ན་དེ་དེ་གྲུབ་མཐའ་ཉམས་པ་བཞིན་རེད། དེ་དེ་གི་དེ་ཚར་བཅད་པ་རེད་ཟེར། དེ་ཚར་བཅད་པ་རེད་གསུངས་རེད། དེ་གི་ཚར་བཅད་པ་རེད། ད་ནི་དེ་ཡན་ལག་མི་བརྗོད་པ་རེད། སྒྲུབ་པའི་ཡན་ལག་མི་བརྗོད་པ་རེད་མ་གཏོགས་པ་ཚར་བཅད་གཞན་པ་ཟིག་མ་རེད་གསུངས། དེ་ནི་དེ་གི་དེ་སྒྲུབ་པའི་ཡན་ལག་མ་ཡིན་པ་བརྗོད་པའི་ནང་དུ་འདི་འགྱོ་འདྲེ་མ་གཏོགས་པ་ཚར་བཅད་གཞན་པ་མ་རེད། གཏན་ཚིགས་ལྟར་སྣང་ཚར་བཅད་ནས། དཔེར་ན་ལྟག་ཆོད་བརྗོད་པ་བཞིན་གསུངས་རེད། ཡང་གཏན་ཚིགས་ལྟར་སྣང་དེ་གི་དེ་བརྗོད་པ་རྣམས་ནི་དེ་གི་ཚར་བཅད་པའི་གནས་རེད་གསུངས་རེད། གཏན་ཚིགས་ལྟར་སྣང་ཚར་བཅད་པའི་གནས་རེད། དེ་གི་གཏན་ཚིགས་ལྟར་སྣང་ནས་བཟུང་སྟེ་གཏན་ཚིགས་ལྟར་སྣང་བརྗོད་ན་དེ་ཚར་བཅད་པའི་གནས་རེད། དཔེར་ན་དེ་འདྲ་དེ་གི་ད་མི་རྟག་པ་རྣམས་ཀྱི་ལྟག་ཆོད་24་དེ་གི་བརྗོད་ནི་ལྟ་བུ་ཟིག་རེད་ཟེར་ཡི་ད་ནི། དེ་གི་དཔེར་ན་ལྟག་ཆོད་བརྗོད་པ་བཞིན་ཟེར་ཡི་ད་ནི་ལྟག་ཆོད་ལ་མར་མཚམས་སྦྱར་ཡི་ད་ནི། དེའི་མར་ལྟག་ཆོད་24་བོ་བཤད་ད་ནི། ད་དེའི་ཡན་ཆོད་དེ་ལ་དེ་གི་མི་རྟག་གང་དམིགས་པའི་བཤད་པའི་དེ་གི་ཚར་བཅད་22་ཟེར་རེད། མདོར་ན་ཆོས་ཀྱི་གྲགས་པས་གསུངས་ནི་ཡིན་ན་ནི་དེ་གི་ཚར་བཅད་ཀྱི་ནི་དེ་གི་དེ་དངོས་པོ་ཟིག་ཡིན་ནོ་ཅོག་ཏག་ཅིག་བགྲང་དགོས་ནས་བཟུང་སྟེ་ནི་འདི་22་བོའི་ནང་རྩ་བ་ནས་དེ་གི་འདུས་ཡོད་ནི་མ་རེད། ད་རུང་ཡང་ནི་དེ་འདྲ་དེ་གི་དེ་འདི་བས་མང་ད་དེ་གི་མང་ཟིག་ཡོད་འདི་འདི་ཙམ་ཟིག་གི་མཐའ་ཆོད་ནི་མ་རེད་གསུངས། ཟུར་བསྡུས་ཁྱེར་འོང་དེ་གི་འཇོག་དགོས་ནས་བཟུང་སྟེ་ནི་དེ་གི་སྔ་རྒོལ་ལ་གཉིས་དང་ཕྱི་རྒོལ་ལ་གཉིས་དེ་ནི་དེ་གི་བཞི་བོའི་ནང་དེ་གི་འདུ་འགྱོ་འདྲེ་ནི། དེ་དུས་ཕྱིར་ན་དེ་གི་ད་ཚར་བཅད་འདི་མོ་22་ལ་སོགས་པའི་དབྱེ་བ་མང་བོ་ཟིག་བྱེད་ཀྱི་འདུག་མང་བོ་ཟིག་བྱས་ནི་ཡོད་ནི། མང་ནི་ཟིག་གི་ད་རུང་མཐའ་ནི་མ་ཆོད་ནི། དེ་ལྟ་བུ་ཟིག་རེད་ནི། དེའི་ཕྱིར་ན་དེ་གི་དེ་གྲངས་ཉུང་ལ་དེ་གི་དོན་འདུས་པ། དག་གནད་འདུས་པ། དེ་གི་ད་རེས་གོང་ན་ནི་དེ་གི་ད་རེས་འདི་ཚར་བཅད་གཉིས་ལས་ཕྱེ་བའི་བཞི་ཅན་པོ་དེ་རང་ལུགས་རེད་མ་གཏོགས་པ་འདི་ཆ་ག་མི་འཐད་གི་གསུངས་ནས་དེ་གི་དེ་དགག་པ་བརྗོད་འདྲི། དེ་གི་གང་དམིགས་པའི་ཚར་བཅད་22་བོ་དེ་ལ་དགག་པ་བརྗོད་འདྲི། ཡང་ཚར་བཅད་ནས་དཔེར་ན་ལྟག་ཆོད་བརྗོད་པ་བཞིན་ཟེར་ཁ་ཚང་གོང་དུ་བཤད་དྲི། འོ་ན་ལྟག་ཆོད་གང་རེད་ཟེར་ན་དེ་གི་འཕྲད་དང་མ་འཕྲད་གཏན་ཚིགས་དང་རྟགས་དང་མ་གནས་མ་སྐྱེས་དང་། འབྲས་བུ་ཆོས་མཐུན་མི་མཐུན་དང་རྣམ་རྟོག་ཁྱད་མེད་དམིགས་པ་དང་། ཐེ་ཚོམ་དོན་གོ་ཐལ་འགྱུར་རྣམས་ཀུན་ལས་བཏུས་ལས་ཀུན་ལས་བཏུས་ཡིན། ད་ལྟ་ཆ་ག་ཚད་མ་ཀུན་བཏུས་ནང་གི་གསུངས་ནོ་རེད། དེ་རིགས་གཏེར་གི་ནང་གི་གསུངས་ནོ། རིགས་གཏེར་ལས་འཕེལ་འགྲིབ་བརྗོད་དང་མ་བརྗོད་དང་། འཕེལ་འགྲིབ་བརྗོད་རིགས་པ་དང་ནི་སོ་སོ་བའི་བསྒྲུབ་བྱ་མི་རྟག་རབ་བྱེད་དང་། བསྒྲུབ་བྱ་མི་རྟག་རབ་བྱེད་དང་། དུས་འདས་མཚུངས་པའི་ལྟག་ཆོད་ནི། 24་ཕྱོགས་གླང་གི། སྐུ་ཕྱིར་གྲགས་པས་བཏང་སྙོམས་མཛད་དུ་གསུངས་ནས། ད་ལྟག་ཆོད་24་ཟེར་གྱི་བོ་དེ་ཆ་ག་རེད། འདི་ཆ་ག་ཐམས་ཅད་པོ་གཏན་ཚིགས་ལྟར་སྣང་འབའ་ཞིག་རེད། དེ་གཏན་ཚིགས་ལྟར་སྣང་ཡིན་པ་ཡང་སོ་སོའི་སྐབས་ནས་དེ་ཐམས་ཅད་པོ་དེ་རེ་རེ་ནས་གཏན་ཚིགས་ལྟར་སྣང་གི་ནང་དུ་དེ་ཇི་ལྟར་འདུས་ཚུལ་ཡང་། དེ་དག་ད་ཤེས་རྩ་བའི་ད་ནི་ད་འདི་ཆ་ག་མ་ཚིག་འབྲུ་མདོར་བསྡུས་ཀྱང་། དེ་དེ་ཡིན་ཟིག་གི་དག་ད་འཕྲད་དང་མ་འཕྲད་ཟེར་ཡི་ད་ནི་འཕྲད་དང་མ་འཕྲད་གཉིས་ཀ་ཁ་ཁ་ཕྱེ་བཞག་ན་25་རེད། མ་ཕྱེ་ན་24་རེད། དེ་ཡིན་ན་ནི་དག་ད་འཕྲད་དང་མ་འཕྲད་ཟེར་དག་ད་བསྒྲུབ་བྱ་དང་ནི་སྒྲུབ་བྱེད་ཀྱི་གཏན་ཚིགས་གཉིས་ཀ་དག་འཕྲད་དང་མ་འཕྲད་ཟེར། གལ་ཏེ་འཕྲད་ན་ནི་དག་རྒྱ་མཚོ་དང་ཆུ་འཕྲད་པ་བཞིན་དུ་ནི་དབྱེར་མེད་དུ་གྱུར་ནས་སྒྲུབ་མི་ཐུབ་པར་ལྟ་གི། གལ་ཏེ་དག་མ་འཕྲད་ན་ནི་མིག་གི་ནི་དག་དེ། གཟུགས་དེ་མིག་གི་ནི་དེ་དེ་སྒྲ་གཟུགས་ཀྱི་མིག་གི་གཟུང་བྱ་ཡིན་ཞེས་བརྗོད་པ་ལྟར་དུ་ནི་དེ་ཐ་དད་སོ་སོ་ཉིད་དུ་གྱུར་པའི་ཕྱིར་ན་ནི། དེ་ལྟ་བུ་ད་རེས་འདི། དེ་གི་འདི་འདི་མི་ཐུབ་གི་ཟེར་འདི་དེ་གི་ད་རེས་འདི་སྒྲུབ་མི་ཐུབ་པར་ཐལ་རེ་དོན་ཡག་གི་ཟེར། འཕྲད་དང་མ་འཕྲད་ཟེར། གཏན་ཚིགས་དང་ཟེར་ཡི་ད་ནི་དེ་གི་ད་གཏན་ཚིགས་ཀྱི་གཏན་ཚིགས་དེ་ནི་མ་གནས་པའི་སྔ་རོལ་ནས་ནི། ད་ད་རེས་དག་འདི་བསྒྲུབ་བྱ་དེ་ནི་དག་གཏན་ཚིགས་མ་དམིགས་པའི་སྔ་རོལ་དུ་བསྒྲུབ་བྱ་དེ་ནི་དག་དེ་ད་འདི་གཏན་ཚིགས་དག་མ་བསྒྲུབས་ན་བསྒྲུབ་བྱ་དེ་མི་རྟག་པ་མ་ཡིན་པར་ཐལ་བར་འགྱུར་གི་ཟེར། གཏན་ཚིགས་དང་། རྟག་པ་དང་ཟེར་ཡི་ད་ནི་རྟག་པ་དང་ད་ཆ་གི་སྔ་མ་མཚུངས་པ་ཞེས་པའི་དག་སྒྲ་རེ་སྦྱར་དགོས་གསུངས། རྟག་པ་དང་མཚུངས་པ་ཟེར་དུས་དག་སྒྲ་དེ་མི་རྟག་པ་དང་ལྡན་དང་མི་ལྡན་ཟེར། མི་ལྡན་ན་ནི་མ་འབྲེལ་བའི་ཕྱིར་ན་ནི་དག་དེ་སྒྲ་མི་རྟག་པ་དང་མ་ལྡན་ནས་བཟུང་སྟེ་དག་བསྒྲུབ་བྱ་མི་ལོང་གི། གལ་ཏེ་ལྡན་ནས་བཟུང་སྟེ་སྒྲ་གི་ཐོག་ན་ནི་དག་མི་རྟག་པ་ལྡན་ན་ནི་དག་ད་སྒྲ་རང་ཉིད་རྟག་པ་གི་ལོག་འགྱོ་ཟེར་གྱི། ད་དག་ད་རེས་འདི་རྟག་པ་ཟེར་གྱི་དེ་ལྟ། དག་མ་གནས་དང་ཟེར། མ་གནས་པ་དང་མཚུངས་པ་ཟེར་གྱི་རྟགས་འདི་མ་བཀོད་པའི་སྔ་རོལ་ན་སྒྲ་དེ་རྟག་པ་ཡིན་པར་ཐལ་གི་ཟེར། ད་འདིས་མི་རྟག་པར་སྒྲུབ་ནི་རེད་ནི། དེ་ཟེར་གི་དེའི་སྔ་རོལ་དུ་དེས་མ་བསྒྲུབས་པའི་གོང་དུ་དེ་ཡིན་པར་ཐལ་ཀྱང་། མ་སྐྱེས་དང་ཟེར། མ་སྐྱེས་པ་དང་མཚུངས་པའི་ལྟག་ཆོད་ཟེར་གྱི་དེ་སྒྲ་དེ་རྩོལ་བ་ལས་དག་བྱུང་བའི་ཕྱིར་ན་ནི་མི་རྟག་པ་རེད་ཟེར་ཡི་ད་ནི་ད་དེ་ཟེར། དེ་ཡིན་ན་དག་དེ་སྒྲ་དེ་དང་པོ་དག་དེ་རྩོལ་བ་ལས་སྐྱེས་པའི་གནས་སྐབས་ན་མི་རྟག་པ་དག་ཡིན་ན་ཆོག་གི། ད་ནི་དག་ད་དེའི་ཕན་ཆོད་ཀྱི་དག་མི་རྟག་པ་མ་ཡིན་པར་དག་ཐལ་རེ་ཀྱང་ཡག་གི་ཟེར། འབྲས་བུ་དང་མཚུངས་པ་ཟེར་གྱི་དེ་ནི་དག་སྒྲ་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཟེར་ན་ནི་དག་རྩོལ་བྱུང་དེ་ནི། སྒྲ་གི་རྩོལ་བྱུང་རྐྱང་བ་དུ་མ་གཏོགས་པ་ནི་དག་གཞན་པའི་དག་དེ་བུམ་པ་ལ་སོགས་པ་ཀ་བ་ལ་སོགས་པའི་དག་རྩོལ་བྱུང་གི་ནི་དག་མི་འགྲུབ་གི། དག་སྒྲ་གི་རྩོལ་བྱུང་དགོས། སྒྲ་གི་རྩོལ་བྱུང་དགོས་ན་དག་སྒྲ་ལ་མི་རྟག་སྟེ་མཉམ་བྱ་ཡིན་པའི་ཕྱིར་བཀོད་པ་དང་ལྟ་འདྲ་འདྲ་འདྲ་རེད་ཟེར་ཀྱང་། དེ་འདྲ་ཆོས་མཐུན་པར་མཚུངས་པ་ཟེར་གྱི་དེ་དག་བུམ་པ་དང་ནི་བུམ་པ་ཆོས་ཅན་མི་རྟག་སྟེ་འདུས་བྱས་ཡིན་པའི་ཕྱིར། དཔེར་ན་དུང་སྒྲ་བཞིན་ཟེར་གྱི་ད་རྩོལ་བྱུང་ཡིན་པའི་ཕྱིར། དཔེར་ན་དུང་སྒྲ་བཞིན་ཟེར་ན། དེ་ཡང་དག་བུམ་པ་དང་ནི་དག་ད་རེས་འདིའི་དུང་སྒྲ་གཉིས་ཀ་ནི་རྩོལ་བྱུང་ཉིད་དུ་ནི་དག་མཚུངས་ནི་རེད། དེའི་ཕྱིར་ན་དག་མཐུན་དཔེ་ཉིད་དུ་དག་འཇོག་ཆོག་ནི་ཡིན་ན། དཔེ་དང་དཔེ་ཅན་ཡིན་ནི་ཡིན་ན། འོ་ན་ནམ་མཁའ་དང་དུང་སྒྲ་གཉིས་ཀ་ཡང་ནི་དག་ད་རེས་དེ་གཟུགས་ཅན་མ་ཡིན་པའི་ཆ་ནས་འདྲ་ནི་རེད་ནི། དེ་ཟིག་ནམ་མཁའ་གི་ནི་དག་དེ་ནམ་མཁའ་དེ་ཡང་ནི་དེའི། འདི། ནམ་མཁའ་དེ་ཡང་ནི་དེའི་དེ་མཐུན་དཔེ་ཡིན་ན་དག་དེ་ཆོག་པར་ཐལ་རེ་སྐྱོན་ཡོད་གི་ཟེར་འདི་དག་ནམ་མཁའ་ཡང་དེའི་མཐུན་དཔེ་ཡིན་ན་ཆོག་ནི་སྐྱོན་ཡོད། ཡ་ཆོག་དགོས་ས་ཡོད་གི་ཟེར་འདི་དག་ད་མི་མཐུན་པ་དང་མཚུངས་པ་ཟེར་གྱི་དེ་ནི་གལ་ཏེ་དུང་སྒྲ་དང་ནི་ནམ་མཁའ་གཉིས་ཀ་རྩོལ་བྱུང་མིན་ནི་རེད་ནི། དེའི་ཆ་ནས་དག་འདྲ་ནི་མ་རེད། དེའི་ཕྱིར་ན་ཟེར་ནི་ཡིན་ན། འོ་ན་དུང་སྒྲ་དང་ཡང་ནི་དག་ནམ་མཁའ་གཉིས་ཀ་ཡང་ནི་དག་དེ་མི་འདྲ་ས་ཡོད་འདི་ལུས་ཅན་ཡིན་ནང་གི་ཐ་དད་འདྲ་ནི་མ་རེད་ནི། དེའི་ཕྱིར་ན་དག་ད་དེ་དེའི་དཔེ་མི་རུང་གི་ཟེར་ཁྱེད་རང་དེ་རིགས་རྫས་འདྲེས་དང་ནི་ད་འདི་བྱ་ག་མཐུན་དཔེ་དེ་ཟེར་གྱི་དེ་སྐབས་སུ་བབ་པ་གང་བསྒྲུབ་ན་ད་ནི་དག་བསྒྲུབ་བྱ་དེ་དང་མཐུན་ནི། མཐུན་དཔེ་གི་ཐོག་ན་བསྒྲུབ་བྱ་དང་སྒྲུབ་བྱེད་གཉིས་ཀ་ལ་ནི་དག་དེ་རྗེས་འགྲོ་ཡོད་ཚ་ནི་དག་དེ་དེ་ལྟ་བུ་ཕྱོགས་དང་སྒྲུབ་བྱེད་ཆོས་ཀྱིས་ཕྱེ་ཟེར་ང་ཚོས་བཤད་པ་ལྟར་དུ་དེ་མོ་ཟིག་དགོས་འདྲེ་ནི་མ་དེ་མིན་ན་རང་མཐུན་དཔེ་འཇོག་གི་འདུག་སྐྱོན་མི་རང་འདྲ་ནི་ཙམ་ཕྱོགས་ཡིན་འདྲ་ནི་ཙམ་ཟིག་གི་ད་ནི་ད་འདི་བྱ་ག་རེ་རེ་ནི་གཏན་ཚིགས་དག་ལྟར་སྣང་ཡིན་པར་རང་འགྲེལ་གི་ནང་ན་དག་འདི་བྱ་ག་གཏན་ཚིགས་ལྟར་སྣང་ཡིན་པར་བཤད་འདྲེ། ད་ནི་དག་ད་འདི་བྱ་ག་རེ་རེ་ཤིན་ཏུ་བསམ་བློ་བཏང་ན་གཏན་ཚིགས་ལྟར་སྣང་གི་ནང་དག་འདི་ཡོད་ཀྱོ་ཧ་གོ། དེ་འདྲ་དག་རྣམ་རྟོག་དང་མཚུངས་པ་ཟིག་གི་དེ་དག་བུམ་པ་མི་རྟག་པ་དང་ནི་དག་ཆོས་མི་མཐུན་ནི་རེད་ནི། དག་སྒྲ་རྟག་པ་གི་ལུང་འཇོག་ཟིན། བུམ་པ་ནི་མི་རྟག་པ་རེད་ཡ་ཟིན། དེ་ཟིག་གི་སྒྲ་མི་རྟག་པའི་ཆོས་དང་མི་མཐུན་གི་ནི། དེ་ཟིག་གི་སྒྲ་རྟག་པ་ཡིན་པར་ཐལ་རེ་སྐྱོན་ཡོད་གི་ཟིན། བུམ་པ་མི་མཐུན་ནི་རེད། བུམ་པ་དང་ཆོས་མི་མཐུན་གི་ཟིན། བུམ་པ་མེ་ནང་དུ་སྲེག་པའི་དག་དེ་ཚོས་པ་དང་ནི་མིག་གི་གཟུང་བྱ་རེད། སྒྲ་དེ་ལྟ་བུ་མ་རེད་ནི་དག་མི་འདྲ་གི་ཟིན། དེ་འདྲ་དག་དེ་ཁྱད་པར་མེད་པར་མཚུངས་པའི་དག་ཁྱད་པར་མེད་པར་མཚུངས་པའི་ལྟག་ཆོད་ཟེར་གྱི་དེ་ནི། རྩོལ་བྱུང་གི་རྟགས་དེ་ནི་དག་ད་སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བ་ལས་བྱུང་བའི་ཕྱིར་ཟེར་ནི་ཡིན་ན། རྩོལ་བྱུང་ཟེར་གྱི་དག་རྟགས་དེ་ནི་སྒྲ་རྐྱང་བ་ཟིག་གི་ཐོག་དག་དེ་དག་བཀོད་དོན་མ་གི་རྩོལ་བ་ལས་བྱུང་བའི་དངོས་པོ་ཐམས་ཅད་ཀྱི་ཐོག་དག་བཀོད་དགོས། རྫས་ཁྱེད་རང་ད་ནི་དེ་དག་རྫས་འདྲེ་དག་དེ་འདྲ་དག་དམིགས་པ་དང་མཚུངས་པ་རེད། དམིགས་པ་དང་མཚུངས་པ་ནི་དག་ད་ཡང་རྩོལ་བྱུང་དག་ནི་དག་མི་རྟག་པ་དེ་དག་མི་རྟག་པ་དེ་དག་སྒྲུབ་པའི་གནས་སྐབས་ན། སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་བའི་ཕྱིར་ཟེར་ན། རྩོལ་བྱུང་དེ་མི་རྟག་པ་སྒྲུབ་པར་བྱེད་པ་ལ་གཏན་ཚིགས་ཡང་དག་མ་རེད་ཟེར། མིན་གྱི་ཅི་རེད་ཟེར་ན་ནི་རྩོལ་བྱུང་དེ་མེད་ན་ད་ནི་འགྲུབ་གི་ནི་དེ། དེའི་ཕྱིར་ན་ནི་དེ་རྩོལ་བྱུང་མེད་ན་ད་གི་ད་རེད་དེ་གློག་ལ་སོགས་པ་རྩོལ་བྱུང་མ་ཡིན་པའི་དངོས་པོ་རྣམས་ལ་མི་རྟག་པ་སྒྲུབ་ཀྱི་ཡོད་གི་ནི་དེ་དེ་གི་ཟེར་ཁྱེད་རང་ད་ནི་དེ་ཟེར། དེ་འདྲ་དེ་གི་ཐེ་ཚོམ་དང་མཚུངས་པ་ཟེར་གྱི་དེ་ནི་དེ། ད་ད་རེས་འདི་སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཟེར་སྟོན་ཀ་ཅི་ད་ནི་དེ་གི་ད་རེས་འདི་རྩོལ་བྱུང་ལ་ནི་དེ་མངོན་པར་གསལ་བ་ཟིག་དང་སྔར་མེད་སྐྱེས་པ་ཟིག་དང་གཉིས་ཡོད་ནི་རེད་ཟེར། དཔེར་ན་ནི་མུན་ཁང་གི་ནང་ན་གནས་པའི་དེ་གི་ད་རེས་འདི་བུམ་པ་དེ་ནི་མར་མེ་གི་རྩོལ་བ་ལ་བརྟེན་ནས་ཁྱེད་རང་སར་གསལ་གྱི་ཟིག་ཡོད་འདྲི། དེ་འདྲ་དེ་གི་དེ་མ་ཡིན་པར་ནི་དེ་གི་སྔོན་མེད་པ་དེ་གི་ད་རེས་གསར་དུ་སྐྱེས་ཡོང་རྒྱུ་ཟིག་ཡོད། རྫ་མཁན་གྱི་འདི་དེ་བུམ་པ་བྱ་བ་ལྟར་དུ་གཉིས་ཡོད་འདྲི། དེ་གཉིས་ཀའི་ནང་གི་དེ་གི་ད་རེས་དེ་འདི་ན་གང་ཡིན་ཞེས་ནི་དེ་གི་ཐེ་ཚོམ་དང་བཅས་པ་གི་ལོག་འགྱོ་ནི། དེ་དེའི་ཕྱིར་ན་ནི་དེ་གི་དེ་ཐེ་ཚོམ་དང་བཅས་པ་ཉིད་དུ་འགྱུར་བའི་དེ་གི་ལྟག་ཆོད་དེ་ཐེ་ཚོམ་དང་བཅས་པ་ཉིད་དུ་འགྱུར་གི་ཟེར། དེ་འདྲ་དེ་གི་དོན་གྱིས་གོ་བ་དང་མཚུངས་པ་ཟེར་འདི་དོན་ནི་དེ་གི་རྩོལ་བ་ལས། སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བ་ལས་བྱུང་བའི་ཕྱིར་ཟེར་ཁ་ཅིག་ད་དེ་གི་ད་རྩོལ་བ་ལས་བྱུང་བ་ཐམས་ཅད་པོ་དེ་གི་མི་རྟག་པ་ཡིན་ཟིག་གི། དེ་འདི་རྩོལ་བ་ལས་མ་བྱུང་ནི་ཆ་ག་དེ་གི་དེ་རྟག་པ་ཡིན་རྒྱུ་བོ་དེ་ནི་དེ་གི་དོན་གྱི་ཐོག་གི་ནི་དེ་གི་དེ་གོ་འགྱོ་ཐུབ་གི། གློག་ལ་སོགས་པ་ནི་རྟག་པ་ཡིན་པར་ཐལ་རེ་སྐྱོན་ཡོད་གི་ཟེར་དེ་ཟེར། དེ་འདྲ་ཐལ་འགྱུར་དང་མཚུངས་པའི་དེ་གི་ལྟག་ཆོད་ཟེར་གྱི་དེ། དེ་ནི་དེ་གི་ད་རེས་དེ་འདི་ད་སྒྲ་མི་རྟག་པར་གཏན་ཚིགས་བཀོད་དེ་ཁྱེད་རང་ད་ནི་དེ་གི་སྒྲ་མི་རྟག་པར་སྒྲུབ་པའི་གནས་སྐབས་ན། དེ་གི་རྩོལ་བྱུང་གི་རྟགས་འདྲ་ད་དེ་མོ་ཟིག་གི་ནི་དེ་གི་དེ་སྒྲ་མི་རྟག་པར་སྒྲུབ་པའི་གནས་སྐབས་ན་ཟེར། དེའི་གནས་སྐབས་ན་དེ་གི་དེ་སྒྲ་ཁོ་ན་དེ་མི་རྟག་པ་རེད་ཅེས་དེ་གི་དེ་བཀོད་དགོས་གི་ནི་མི་དེ་གི་སྤྱིར་མི་རྟག་པའི་གཏན་ཚིགས་དེའི་ཐོག་བཀོད་ཀྱི་མ་གི་ཟེར། དེ་ཟེར་འདྲི་དང་འདི་ཆ་ག་ཐམས་ཅད་པོ་གཞན་སེལ་གྱི་རྣམ་གཞག་མ་ཤེས་པའི་དེ་གི་སྟོབས་ཀྱིས་ནི་འདི་ཟེར་འདྲི། ནི་མ་གཞན་སེལ་གྱི་རྣམ་གཞག་ཤེས་ནི་ཡིན་ན་དེ་གི་དེ་འདི་ལྟ་བུའི་རྩོད་པ་ཡོང་མི་དགོས་ནི་དེ་གི་ད་དེ་ཧ་གོ་རྩ་གི་དེ་རེད། དེ་འདྲ་དེ་གི་དེ་ཆ་ག་རྡོག་མ་14ཡོད་ནི་རེད། དེ་དེ་14བོ་དེ་དེ་གི་ཚད་མ་ཀུན་བཏུས་ཀྱི་ནང་གི་དེ་གི་གསུངས་ནོ་ཆ་ག་རེད། དེ་གི་14དེ་ལ་དེ་གི་ལྟག་ཆོད་14ཟེར་འདྲི། ལྟག་ཆོད་ཟེར་རྒྱུ་བོ་དེ་དེ་གི་དེ་གཏན་ཚིགས་ལྟར་སྣང་ལ་ནི་དེ་གི་དེ་ལྟག་ཆོད་ཟེར་འདྲི། གཏན་ཚིགས་ལྟར་སྣང་དེ་གི་འདི་ཐམས་ཅད་པོ་ནི་གཏན་ཚིགས་ལྟར་སྣང་གི་ལོག་ད་ཁྱད་པར་དུ་ཡང་གོང་ན་དེ་གི་འཕྲད་དང་མ་འཕྲད་གཏན་ཚིགས་དང་ཟེར་གྱི་སྐབས་ན་དེ་གི་བཤད་ཀྱི། དེའི་སྐབས་ཀྱི་ནི་དེ་གི་ད་རེས་འདིའི་ལྟག་ཆོད་དེ་ཆ་ག་ཚོ་ཡིན་ན་ནི་དེ་གི་ད་གཏན་ཚིགས་སྤྱི་ཁྱབ་ལ་ནི་དེ་གི་དེ་སྐྱོན་བརྗོད་ནི་ཟིག་དེ་ཡིན་རེད། དེ་གཏན་ཚིགས་སྤྱི་ཁྱབ་ལ་དེར་གྱི་སྐྱོན་བརྗོད་ད་བཞག་ད་ནི་དེ་དེ་ཟིག་གི་མི་རྟག་པ་རང་ཉིད་ཀྱི་ཡང་ནི་དེ་གི་བསྒྲུབ་བྱ། སྒྲུབ་བྱེད་ཀྱི་ནི་དེ་གི་བསྒྲུབ་བྱ་སྒྲུབ་ཟེར་དགོས་འདི། སྒྲུབ་ཟེར་དགོས་ནི་ན་དེ་གི་རང་ཉིད་ཀྱིས་ཀྱང་ནི་དེ་གི་ཡ་འཕྲད་དང་མ་འཕྲད་ཅིག་དེ་གི་དེ་རིགས་ད་ནི་རྟགས་ཁྱེར་འོང་ནི་ན། དེ་དེ་གི་ད་རེས་རང་གི་ལུགས་ལ་ཡང་ནི་དེ་གི་སྒྲུབ་བྱེད་ཀྱི་གཏན་ཚིགས་ཀྱི་བསྒྲུབ་བྱ་མི་སྒྲུབ་པར་ཐལ་རེ་སྐྱོན་ཡོད་འདྲེ། དེ་མོ་ནི་དེ་གི་ལྟག་ཆོད་ཀྱི་རིགས་པ་ཟེར་ཁྱེར་འོང་ད་ནི་དེ་གཞན་ལ་དེ་གི་དེ་སྐྱོན་བརྗོད་ཀྱི་བོ་དེ། གཞན་ལ་དེ་གི་དེ་སྐྱོན་མི་འབབ་པའི་ད་ནི་གཏན་ཚིགས་ལྟར་སྣང་དུ་གྱུར་སོང་ནོ་དེ་ལ་ལྟག་ཆོད་ཀྱི་རིགས་པ་ཟེར། དེ་ལྟག་ཆོད་དེ་གི་14དེ་ནི་དེ་ཀུན་བཏུས་ཀྱི་ནང་ནས་དེ་གི་སོང་ནི་རེད་སོང་། དེ་གི་ད་རིགས་གཏེར་གི་ནང་ནས་སོང་བ་ཆ་ག་རེད། དེ་གི་རིགས་གཏེར་གི་ནང་ནས་སོང་བ་ནི་དེ་གི་དེ་འཕེལ་བ་དང་ཟེར། ད་ཐོག་མར་དེ་གི་འཕེལ་བ་དང་མཚུངས་པ་ཟེར་གྱི་དེ་ནི་དེ་གི་སྒྲ་ཆོས་ཅན་མི་རྟག་སྟེ་བུམ་པ། ད་རེས་སྒྲ་ཆོས་ཅན་མི་རྟག་སྟེ་ཞེས་པའི་དཔེར་ན་བུམ་པ་བཞིན་ཟེར་ག་ཅིག་ད། སྒྲ་དང་ནི་བུམ་པ་གཉིས་ཀ་དེ་གི་མཚུངས་ནས་བཟུང་སྟེ། དེ་དེ་ཟིག་གི་སྒྲ་དང་བུམ་པ་གཉིས་ཀ་མཚུངས་ནི་རེད་ནི། དེ་ཟིག་གི་སྒྲ་ད་རེས་དེ་གཟུགས་ཅན་ཡིན་པར་ཐལ་ཟེར་དེ་དེ་ཟེར་འདི་ད་དེ། སྒྲ་མི་རྟག་པ་ནི་བྱས་པ་ཡིན་པ་དང་ནི་མི་རྟག་པ་ཡིན་པའི་ཆ་ནས་དེ་ཆོས་དང་ཕྱོགས་དང་བསྒྲུབ་བྱའི་ཆོས་ཀྱི་ཕྱིར་མཚུངས་གི་ཟེར་བ་འདྲ་ནི་མི་དེ་གི་སྒྲ་དང་ནི་དེ་གི་འདི་གཉིས་ཀ་རྣམ་པ་ཀུན་མཚུངས་གི་ཟེར་བ་ནི་མ་རེད། དེ་འདྲ་དེ་གི་ད་རེས་དེ་འཕེལ་བ་རེད། དེ་འདྲ་འགྲིབ་པ་དང་མཚུངས་པ་ཟེར་གྱི་དེ་ནི་འགྲིབ་པ་དང་མཚུངས་པ་ནི། དེ་གི་ད་རེས་དེ་ཡང་སྒྲ་ད་རེས་འདི་འགྲིབ་པ་དང་མཚུངས་པ་ཟེར་གྱི་ད་རེས་གོང་ན་ནི་དེ་གི་སྒྲ་དེ་དང་ནི་བུམ་པ། བུམ་པ་དེ་དང་ནི་སྒྲ་དེ་གཉིས་ཀ་ནི་དེ་གི་དེ་མཚུངས་པའི་ཕྱིར་ན་གཟུགས་ཅན་ཡིན་ཟེར་ད་རེས་གོང་ན་བཟོས་ནས་དེ་སོར་གོ་བསྡུ་གི་ཁྱེར་འོང་ད་ནི་བུམ་པ་དང་སྒྲ་གཉིས་ཀ་མཚུངས་ནི་རེད་ནི། དེ་ཟིག་གི་བུམ་པ་ཡང་གཟུགས་ཅན་མ་ཡིན་པར་ཐལ་བའི་སྐྱོན་ཉག་གི་ཟེར་ད་ནི་གོ་བཟློག་ད་ནོ་དེ་རེད། དེ་འདྲ་བརྗོད་པ་དང་མཚུངས་པ་ཟེར་གྱི་དེ་དེ་གི་དེ། བརྗོད་པ་དང་མཚུངས་པ་ཟེར་གྱི་དེ་དེ་གི་ད་སྒྲ་ཆོས་ཅན་མི་རྟག་སྟེ་ཞེས་པའི་རྒྱུར་དཔེར་ན། ཟེར་བུམ་པ་བཞིན་ཟེར་ཁ་ཅིག་ད་ནི་དེའི་གནས་སྐབས་ན་ནི་དེ་གི་སྒྲ་དེ་བསྒྲུབ་བྱ་ཡིན་ནི་རེད། དེ་གི་བུམ་པ་དེ་མཐུན་དཔེ་ཡིན་ནི་རེད། འོ་སྒྲ་དེ་བསྒྲུབ་བྱ་ཡིན་ན་བུམ་པ་དེ་ཡང་དེ་གི་དེ་བསྒྲུབ་བྱ་ཡིན་པར་ཐལ་བའི་སྐྱོན་ཡ་གི་ཟེར་ཡི་ད་ནི་དེ་ཟེར། དེ་འདྲ་མ་བརྗོད་པ་དང་མཚུངས་པ་ཟེར་གྱི་དེ་འོ་དེའི་གནས་སྐབས་ན་བུམ་པ་མཐུན་དཔེ་རེད་མ་གཏོགས་པ་བུམ་པ་བསྒྲུབ་བྱ་མ་རེད་ཟེར་ནི་ན། འོ་ན་བུམ་པ་བསྒྲུབ་བྱ་མ་ཡིན་ན་སྒྲ་ཡང་ནི་དེ་གི་དེ་བསྒྲུབ་བྱ་མ་ཡིན་པར་དེ་གི་དེ་ཐལ་བའི་སྐྱོན་ཡ་གི། དེ་གི་དེ་མ་བསྒྲུབ་ན་སྒྲ་ཡང་དེ་གི་མི་བསྒྲུབ་པ་དེ་འདྲ་འདྲ་རེད། གཉིས་ཀ་མི་རྟག་པ་ཡིན་ལུགས་ནི་འདྲ་འདྲ་གཉིས་ཀ་བསྒྲུབ་དགོས་ཟེར། དེ་འདྲ་རིགས་པ་དང་མཚུངས་པ་ཟེར་གྱི་དེ་ནི་དེ་རྩོལ་བྱུང་སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཟེར་ཡི་ད་ནི་རྩོལ་བྱུང་གི་སྒྲ་མི་རྟག་པར་སྒྲུབ་འགྱོ་ག་ཅིག་ད། རྩོལ་བྱུང་གི་དེ་གི་སྒྲ་མི་རྟག་པ་སྒྲུབ་ན་ད་ནི་དེ་གི་སྒྲུབ་ན་ད་ནི་ཡང་དེ་གི་སྒྲ་ཆོས་ཅན་དེ་གི་རྟག་སྟེ་ལུས་ཅན་མ་ཡིན་པའི་ཕྱིར། དཔེར་ན་ནམ་མཁའ་བཞིན་ཟེར་ཡི་ད་ནི་དེ་གི་སྒྲུབ་བཞག་ན། ནམ་མཁའ་བཞིན་ཞེས་པའི་མཐུན་དཔེ་དེ་གི་སྒྲ་རྟག་པ་ཉིད་དུ་ཡང་དེ་གི་གྲུབ་འགྱོ་བོ་ཟེར་ཡི་ད་ནི་དེ་གི་དེ་དེ་ཟེར་གྱི་དེ་ཟིག་གི་འགལ་བ་ལ་མི་འཁྲུལ་བའི་ཚད་མ་ཡོད་དགོས། དེ་འདྲ་དེ་གི་སོ་སོའི་དཔེ་དང་ཟེར་གི་དེ་སོ་སོའི་དཔེ་ཟེར་གྱི་དེ་ནི། སྒྲ་དེ་ལ་དེ་གི་དཔེ་བུམ་པ་བཀོད་པའི་གནས་སྐབས་ན་ནི་དེ་གི་སྒྲ་དེ་ལ་དཔེ་བུམ་པ་བཀོད་དེ་དེའི་སྟོབས་ཀྱིས་མི་རྟག་པ་ཉིད་དུ་གྱུར་འགྱོ་ནི་ཡིན་ན། དེ་དཔེ་ནམ་མཁའ་བཀོད་བཞག་ན་དེ་གི་རྟག་པ་ཡིན་པར་ཐལ་བའི་དེ་གི་སྐྱོན་རྟག་པ་ཉིད་དུ་ཡང་འགྲུབ་འགྱོ་བོ་ཟེར་འདི་ད་ནི་ད་དེ། སྒྲ་རང་དེ་གི་དེ་མི་རྟག་པ་མཐུན་དཔེ་མི་རྟག་པ་བཀོད་ནི་ཙམ་ཟིག་གིས་ད་རྟག་པ་གི་ལོག་སོང་ནི་མ། དེ་འདྲ་དེ་གི་བསྒྲུབ་བྱ་དང་མཚུངས་པ་ཟེར་གྱི་དེ། སྒྲ་ཆོས་ཅན་མི་རྟག་སྟེ་ཟེར་ཁྱེར་འོང་ད་ནི་སྒྲ་དེ་ནི་དེ་གི་དེ་མི་རྟག་པ་ནི་དེ་གི་སྒྲུབ་པའི་གནས་སྐབས་ན། སྒྲུབ་ངག་ཡན་ལག་ལྔ་ལྡན་དེ་ནི་དེ་གི་སྒྲ་གི་ཐོག་བཀོད་དགོས་འདྲ། སྒྲ་གི་ཐོག་སྒྲུབ་ངག་ཡན་ལག་ད་སྒྲུབ་ངག་ཡན་ལག་ལྔ་ལྡན་ནོ་ཞེས། སྒྲུབ་ངག་ཡན་ལག་ལྔ་ལྡན་སྒྲ་གི་ཐོག་བཀོད་དགོས་ནི་བཟུང་སྟེ་ནི། དེ་དེ་གི་ད་རེས་འདིའི་མཐུན་དཔེ་གི་ཐོག་ཡང་དེ་བཀོད་དགོས་འདྲ་འདྲ་རེད་ཟེར། དེ་འདྲའི་མི་རྟག་པ་དང་མཚུངས་པའི་རྩོལ་བྱུང་ད་རེས་འདི་ལྡོག་རེད་དོ། ལྟག་ཆོད་ནི། ད་ཡང་སྒྲ་ཆོས་ཅན་མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཟེར་ཡི་ད་ནི་རྩོལ་བྱུང་གི་དེ་གི་དེ་སྒྲུབ་ཁ་ཅིག་ད། དེའི་གནས་སྐབས་ན་དེ་གི་རྩོལ་བ་ལས་བྱུང་ཚུལ་དུ་ནི་དེ་གི་དེ་འཇོག་དགོས་ནི་མི་རྟག་པ་རྐྱང་བའི་ཐོག་འཇོག་མི་ཉན་གི་ཟེར། ད་ལྟར་ཡིན་ན་ཀུན་བཏུས་ཀྱི་ནང་ན་དེ་གི་བཤད་ལུགས་དེ་དང་གཅིག་པ་རེད། དེ་གི་དེ་ཅིའི་ཕྱིར་ན་མི་འཇོག་པ་ན་དེ་འཇོག་དགོས་ཟེར། དེ་འདྲའི་རབ་བྱེད་དང་མཚུངས་པ་ཟེར་རྒྱུ་དེ་རབ་བྱེད་དང་མཚུངས་པ་ཟེར་རྒྱུ་དེ་ནི་ཡང་། ཡང་དེ་གི་ད་རེས་འདི་སྒྲ་དེ་རྩོལ་བྱུང་གི་ནི་དེ་གི་མི་རྟག་པ་ཉིད་དུ་དེ་གི་སྒྲུབ་ཁ་ཅིག་དང་། དེ་གི་རྩོལ་བྱུང་གི་ནི་དེ་གི་མི་རྟག་པ་ཉིད་དུ་དེ་གི་སྒྲུབ་པའི་གནས་སྐབས་ན། དེ་གི་སྒྲ་མ་ཡིན་པའི་རྩོལ་བྱུང་དུ་དེ་གི་དེའི་ཐོག་དེ་གི་འཇུག་ཁ་ཉན་ནི་མ་རེད། དེ་གི་སྒྲ་ཁོ་ནའི་རྩོལ་བྱུང་དུ་ནི་འཇུག་དགོས་འདྲ། སྒྲ་གི་རྩོལ་བྱུང་དུ་དེ་གི་ད་དེའི་ཐོག་བཀོད་དེ་ཁྱེར་འོང་ད་ནི་དེ་གི་མི་རྟག་པ་ཉིད་དུ་འགྲུབ་ནི་ཡིན་ན་ནི། འོ་ན་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་བཀོད་ན་དེ་གི་ཡང་འགྲུབ་པར་ཐལ་བའི་སྐྱོན་ཡང་ཁག་ཟེར་ད་ནི་དེ་ཟེར། དེ་འདྲ་དུས་འདས་མཚུངས་པ་ཟེར་འདི་དུས་འདས་པའི་མཚུངས་པ་ཟེར་གྱི་དེ་ཡང་ད་རེས་གོང་ན་ཀུན་བཏུས་ནང་བཤད་པ་གི་འདྲ། ད་རེས་དེ་འདི་དུས་འདས་མཚུངས་པ་ཟེར་གྱི་དེ་ནི་དེ་ཡང་མུན་ཁང་གི་ནང་ན་དེ་བུམ་པ་ཡོད་ན། དེ་བུམ་པ་དེ་ལ་ནི་ད་རེས་མར་མེ་གི་ནི་དེ་གསར་གསལ་བར་བྱེད་པ་དང་ནི་དེ་མར་མེ་གི་ནི་དེ་གསར་དུ་ནི་དེ་ད་སྒྲུབ་པ་དང་གཉིས་ཀ་ལ་ནི་དེ་གོ་ཆོག་ནི་རེད་དེ། དེ་འཛིན་གི་དེ་འདས་པའི་དུས་ན་ནི་དེ་ད་བུམ་པ་མ་ད་རེས་འདི་མུན་ཁང་གི་ནང་དུ་ན་བུམ་པ་ཡོད་ཀྱི་བོ་དེ། དེ་འདྲ་ད་ལྟ། ད་འདས་པའི་བུམ་པ་དེ་ནི་དེ་མར་མེ་གི་གསར་དུ་གསལ་བར་བྱེད་ནི་རེད་ནི་དེ། དེ་ལ་དེ་རྩོལ་བྱུང་སོགས་བཀོད་ན་ནི་དེ་ལ་བཀོད་ཆོག་ནི་དེ་འཛིན་གི་དེ་དེ། བུམ་པ་རྟག་པ་ཡིན་པ་ལའང་ཐེ་ཚོམ་ཟ་བར་སྔར་ནས་ཡོད་པའི་དེ་རྟག་པ་ཡིན་པ་ལའང་ཐེ་ཚོམ་ཟ་ཆོག་གོ་ཟེར་ད་ནི། ད་དེ་ལྟ་བུའི་ལྟག་ཆོད་24ཟེར་གྱི་རེད་དོ། དུས་འདས་མཚུངས་པའི་ལྟག་ཆོད་ནི་24། ཕྱོགས་གླང་གིས་བཀག་ཕྱིར་སོང་ནས་དེ་ད་དེ་གཉིས་ཀ་24བོ་དེ་དེ་སློབ་དཔོན་ཕྱོགས་ཀྱི་གླང་པོས་དེ་བཀག་ནི་རེད། བཀག་ཕྱིར་སོང་རེད། ད་འདི་ཆ་ཀ་ཡང་སློབ་དཔོན་ཕྱོགས་ཀྱི་གླང་པོས་བཀག་འོང་དུས་བཀག་པ་ཆ་ཀ་རང་འགྲེལ་གི་ནང་སར་དྲངས་ངེ་ད་ནི་དག་དེ་ཆ་ཀ་དེ་རིགས་གསུང་བ་གི་ཆུ་བཀག་ལུགས་མི་འདྲ་འདྲའི་སྒོ་ནས་དག་དེ་བཀག་ག་གི་ད་ནི་ད་མདོར་ན་འདི་ཆ་ཀ་24་བོ་དེ་ཁ་ཚང་བོ་དེ་ནི་དག་གཏན་ཚིགས་ལྟར་སྣང་ཡིན་ནོ་དེ་དག་ད་རེད། དེ་ཤིན་ཏུ་ནས་ཀྱང་སེམས་ན་རྟོགས་སླ་གི། དེ་ཡིན་ཟིག་གི་དེ་ལྟ་རེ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 ་ནས་འདི་ལྟ་བུའི་སྒོ་ནས་ནི་དག་གཏན་ཚིགས་ལྟར་སྣང་རིགས་རྫས་མ་བསྡུ་ན་ད་ནི་དག་གོ་རྩ་གི་ད་ནི་ཡང་དག་ད་རེས་འདི་ཕྱོགས་གླང་གི་བཀག་འོང་འདི་ཅིག་ད་རེས་བཀག་ཚུལ་མི་འདྲ་བ་འདྲ་རེ་སྒོ་ནས་བཀག་ག་གི་ན། ད་བཀག་ཕྱིར་གྲགས་པས་བཏང་སྙོམས་མཛད། ཆོས་ཀྱི་གྲགས་པས་དེ་བཏང་སྙོམས་མཛད་ད་ནི་རེད་གསུངས། དག་ལྟག་ཆོད་འདི་དག་མ་ཤེས་ན། ད་ལྟག་ཆོད་འདི་ཆ་ག་འདི་དག་བཀོད་པའི་དགོས་པ་དེ་ཆི་ཟིག་ཡིན་ཟེར་ན། ལྟག་ཆོད་འདི་དག་མ་ཤེས་ན། གཞུང་ལུགས་ཆེན་པོ་འཆད་པ་ཡིས། ཕྱོགས་སྔ་ཕལ་ཆེར་མི་རྟོགས་པས་ན་གསུངས། དག་ཕྱོགས་ཙམ་ཕྱེ་སྟེ་བཤད་པ་ཡིན་ཟེར་ད་ནི་དེ་ཆ་ག་ད་ཕྱོགས་ཙམ་ཕྱེ་དག་བཤད་སྐྱེས་བུའི་རྒྱུ་མཚན་དེ་རེད་གསུངས། དེ་བས་དག་ད་རེས་འདི་ཕྱོགས་ཀྱི་གླང་པོ་ཡང་བཀག་ཚར་ནི་རེད། དེའི་ཕྱིར་ན་ཆོས་ཀྱི་གྲགས་པས་ཡང་བཏང་སྙོམས་མཛད་ནི་རེད། ནི་དེ་ཡིན་ན་འདིའི་སྐབས་སུའང་སླར་ཡང་དག་བཤད་དགོས་དོན་ཡོད་ནི་མ་རེད། ད་ནི་དག་ཕྱོགས་སྔ་དག་ཤེས་པར་བྱ་བའི་ཕྱིར་དུ་བཤད་ནི་རེད་གསུངས་རེད། བར་སྐབས་ཀྱི་ཚིགས་བཅད་དག་གསུངས་ནས། ད་དེ་ལྟ་བུའི་དག་དེ་ལྟག་ཆོད་24་རེད། དེ་ལྟར་སློབ་དཔོན་དབྱིག་གཉེན་གྱིས་དག་ད་རེས་འདི་ལྟག་ཆོད་24་བོ་དེ་ནི་གསུམ་གྱི་ནང་སར་དག་བསྡུས་ཁྱེར་འོང་ད་ནི་བཤད་ད་འདྲི། ད་ནི་ད་དེ་རིགས་དག་དེ་བཤད་སྟོན་རྒྱུ་བོ་དེ་ལ་ནི་དེ་དག་ཐམས་ཅད་པོ་འཆོར་འགྱོ་ནི་རེད། ནི་དག་སྐྱོན་ཡག་གི་ཟེར་ཡི་ད་ནི་དག་འདི་སློབ་དཔོན་ཕྱོགས་ཀྱི་གླང་པོ་འདི་རིགས་དག་དེ་བཤད་ད་ནི་རེད། ད་སློབ་དཔོན་ཕྱོགས་ཀྱི་གླང་པོ་དེ་ནི་སློབ་དཔོན་དབྱིག་གཉེན་གྱི་དག་ཚད་མ་རང་ལས་དག་མཁས་པའི་དག་དེ་བུ་རེད། ནི་དེའི་ཕྱིར་ན་ནི་དག་ཚད་མ་རང་ལས་མཁས་ཀྱི་བོ་ཡང་ནི་དག་ད་འདི་ལྟག་ཆོད་ཀྱི་དག་དབྱེ་བསྡུའི་ཐད་ཟེར་ནི་འདྲ་འདྲ། འོག་ན་དེ་འཕྲོ་དག་སྒྲུབ་ངག་ཡན་ལག་དག་ལྔ་ལྡན་བཀོད་དང་མི་བཀོད་ཀྱི་ཐད་ཟེར་ནི་འདྲ་འདྲ། ཚད་མ་གཉིས་སུ་དག་གྲངས་ངེས་པ་དག་ཁས་ལེན་མི་ལེན་ལ་སོགས་པ། དེ་མོ་གི་ཐད་ནས་དག་དེ་ཅུང་ཟད་དག་ད་རེས་དེ་ཚད་མ་ཕྱི་རོལ་པ་དེ་ཁྱད་པར་བཟང་ནི་རེད། དེའི་ཕྱིར་ན་དག་རང་ལས་མཁས་པ་ཟེར་གྱི་པོ་ཡང་དེ་རེད། ས་པཎ་གྱི་མཁས་འཇུག་གི་ནང་ནའང་གསུངས་ནི་རེད། དག་ད་ཙི་ད་རེས་དོན་གྱི་ཁྱད་པར་མེད་ནའང་བརྗོད་པའི་ཚུལ་ལ་ཁྱད་པར་ཡོད་གསུངས་ཏེ། དག་ཚད་མ་སྔ་རབས་པ་དང་ཕྱི་རབས་པ་གཉིས་ཀ་དོན་གྱི་ཐོག་ནས་ཁྱད་པར་ཆེ་བོ་ཡོད་ནི་མ་རེད། ད་ནི་བརྗོད་ཚུལ་ལ་ད་ཚད་མ་ཕྱི་རབས་པ་དེ་དག་དེ་སློབ་དཔོན་ཕྱོགས་གླང་ཡབ་སྲས་ཕྱི་རབས་པའི་དུས་འདི་དག་གསུངས་པ་དེ་དག་བཟང་རེད། དེ་དེ་ན་འདི་སྐབས་ཀྱི་ལྟག་ཆོད་ཀྱང་དག་དེ་རིགས་གསུམ་གྱི་ནང་བསྡུས་བཞག་ནས་ན་དག་དེ་འཆོར་འགྱོ་འདྲེ་ནི་དག་ཧར་སོ་སོ་རུ་ཤེས་ཡི་ཁྱེར་འོང་བྱ་འདྲེ་སོང་། ད་དེ་ཆ་ག་ནི་དག་དེ་གང་ཟག་གི་རྣམ་གཞག་སོང་གི། ད་དག་རྩོད་པའི་ངག་གི་དབྱེ་བ་རེད། རྩོད་པའི་ངག་གི་དབྱེ་བ་ལ་གང་ཟག་གསུམ་ལ་བརྗོད་ཚུལ་དྲུག་གསུངས་རེད། གང་ཟག་གསུམ་ལ་བརྗོད་ཚུལ་དྲུག་ཟེར་དུས་དག་རྩོད་པ་བྱེད་པའི་གནས་སྐབས་ན་དག་རྒོལ་བ་དང་ཕྱིར་རྒོལ་དང་ནི་དག་དཔང་པོ་རེད། དེ་ཆ་ག་གསུམ་པོ་དེ་ལ་དག་ད་རེས་བརྗོད་ཚུལ་དྲུག་ཡོད་ནི། བརྗོད་ཚུལ་དྲུག་གང་རེད་ཟེར་ན་དག་རྒོལ་བ་འདྲ་ཟིག་གི་ཡིན་ན་ནི་དག་ད་རང་ཉིད་ཀྱིས་ནི་དག་ད་རེས་དེ་དམ་བཅའ་འཇོག་རྒྱུ་བོ་དེ་རང་གི་དག་གྲུབ་མཐའ་དམ་བཅའ་བཞག་གི་ཁྱེར་འོང་ད་ནི་དེ་སྒྲུབ་བྱེད་བཀོད་རྒྱུ་བོ་དེ་ད་ནི། དེའི་འཕྲོ་དུས་དག་ད་རེས་དེ། ཕ་རོལ་པོ་ནི་དག་སྐྱོན་བརྗོད་པའི་གནས་སྐབས་ན་དེ་ལ་ནི་དག་དེ་ལན་འདེབས་རྒྱུ་བོ་དེ་དེ་གཉིས་ཀྱི་ཕ་རོལ་པོ་ལ་ལན་འདེབས་རྒྱུ་རེད། དེ་གཉིས་གཉིས་དུ་དག་དེ་སྔ་རྒོལ་གྱི་ནི་དག་དེ་བྱ་བ་རེད་གསུངས། དེ་འཕྲོ་དག་ཕྱིར་རྒོལ་འདྲ་ཟིག་ཡིན་ན་ནི་དག་ད་ད་རེས་འདི་ཕྱིར་རྒོལ་འདྲ་ཟིག་ཡིན་ན་ནི་སྔ་རྒོལ་ལ་ནི་དག་སྐྱོན་བརྗོད་རྒྱུ་དེ་དང་ནི། དེའི་སྟེང་དུ་ནི་དག་སྔ་རྒོལ་གྱི་འདོད་པ་དག་དྲི་རྒྱུ་བོ་དེ་རེད། དག་དེ་གཉིས་གཉིས་དུ་དག་ད་ཕྱིར་རྒོལ་གྱི་ནི་དག་དེ་བྱ་བ་རེད་གསུངས། དག་དཔང་པོ་འདྲ་ཟིག་ཡིན་ན་དེ་གཉིས་ཀ་ལ་དག་རྗེས་སུ་བརྗོད་རྒྱུ་བོ་ད་སྔ་མ་དང་ཕྱི་མ་གཉིས་ཀའི་གྲུབ་མཐའ་གང་ན་དེ་རྗེས་བརྗོད་ཡེད་དགོས་རེད། དེ་གཉིས་ཀ་ནི་དག་དེ་ཧ་ར་དེ་ངེས་པར་བྱ་བའི་ཕྱིར་དུ། དེ་དང་ནི་ད་རུང་གཞན་ཡང་དག་ད་རེས་འདི་རྩོད་པ་ཤིན་ཏུ་ཆེན་པོ་དེ་འདྲ་དག་དེ་གལ་འགངས་ཆེན་པོ་ཅན་གྱི་རྩོད་པ་ཡིན་ན། དེ་དམ་བཅའ་ཡིག་ཐོག་ཏུ་བྲིས་ཁྱེར་འོང་ད་ནི་དག་དེ་རིགས་དག་དཔང་པོ་དེར་དགོས་འདྲེ། དག་དམ་བཅའ་དང་སྒྲུབ་བྱེད་ཆ་ག་ཡི་གེ་གི་ཐོག་བཀོད་དེ་ཁྱེར་འོང་དེར་དགོས་འདྲེ། དེ་དང་ནི་དེའི་སྟེང་དུ་དག་ད་རེས་དེ་ཕ་རོལ་པོ་གཉིས་ཀ་ལ་རྒྱལ་ཕམ་གྱི་ནི་དག་དབྱེ་བ་ཕྱེ་རྒྱུ་བོ་དེ་རེད། དེ་ནི་དག་དེ་བརྗོད་ད་རེས་འདིའི་དཔང་པོ་བོ་ནི་བྱ་བ་གཉིས་རེད། དེ་ཡིན་ན་དག་ད་སྔ་རྒོལ་ལ་གཉིས། ཕྱིར་རྒོལ་ལ་གཉིས། གང་ད་རེས་འདིའི་དཔང་པོ་ལ་གཉིས་ཏེ་ནི་བརྗོད་པའི་ཚུལ་དག་ད་རྣམ་པ་དྲུག་ཡོད་ནི་རེད་གསུངས། དེ་དེ་ཆ་ག་དག་ད་སྔ་རྒོལ་གྱི་ཡིན་ན། དམ་བཅའ་བཟུང་བོ་ནོ་དེ་རེད། ནི་དག་དེ་འདྲ་ཟིག་ཡིན་ན་རང་གི་དག་དམ་བཅའ་འཛིན་རྒྱུ་དེ་དང་ནི། དེ་འཕྲོ་དག་ཕ་རོལ་པོའི་དག་སྐྱོན་བརྗོད་དེ་ཁྱེར་འོང་དུས་དེ། དེ་ལ་ནི་དག་སུན་འབྱིན་གྱི་ཚེར་མ་ཡོང་བ་ཟིག་ཡིན་ད་ནི་ཕ་རོལ་པོའི་སྐྱོན་བརྗོད་དེ་ཁྱེར་འོང་དུས་དེ་དག་དེ་སྐྱོན་མེད་ཚུལ་དུ་ནི་དག་ཧ་ར། དག་སྐྱོན་དག་དེ་ད་རེས་སྐྱོན་བསལ་རྒྱུ་དང་ནི་ཕ་རོལ་པོའི་དྲི་བ་བཀོད་བྱུང་ན་དག་དྲི་བའི་ལན་རྒྱག་རྒྱུ་བོ་དེ་དེ་གཉིས་ཀ་མ་གཏོགས་པ་གཞན་གི་མང་བོ་ཡོད་ནི་མ་རེད། ཕྱིར་རྒོལ་གི་ཡིན་ན་དག་དེ་ད་རེས་འདོད་པ་མ་གོ་ན་དྲི་རྒྱུ་དེ་དང་ནི་དེའི་ཐོག་ཧ་ར་དག་སྐྱོན་བརྗོད་རྒྱུ་དེ་མ་གཏོགས་པ་དེ་བས་ཡོད་ནི་མ་རེད། དེ་གང་ཟག་གསུམ་ལ་ནི་བརྗོད་ཚུལ་དྲུག་རེད་གསུངས། དག་ད་དེ་ལ་ནི་འོ་རེད། གང་ཟག་གསུམ་ལ་བརྗོད་ཚུལ་དྲུག་རེད། ད་རྩོད་པའི་ངག་གི་དབྱེ་བ་ལ་དག་སྒྲུབ་དང་སུན་འབྱིན་ནང་གཉིས་ཡོད་གི། དེའི་ནང་གི་དང་པོ་སྒྲུབ་པ་རེད། དེའི་དང་པོ་སྒྲུབ་ངག་གི་མཚན་ཉིད་རེད། ཚུལ་གསུམ་སྟོན་པ་སྒྲུབ་པའི་ངག་གསུངས་ནས་དག་ཚུལ་གསུམ་དག་སྟོན་པར་བྱེད་པའི་ངག་དེ་དག་སྒྲུབ་ངག་གི་ནི་དག་དེ་མཚན་ཉིད་རེད་གསུངས་རེད། སྒྲུབ་པའི་ངག་ད་བསྒྲུབ་བྱ་སྒྲུབ་པ་ལ་ཚུལ་གསུམ་སྟོན་པར་བྱེད་པའི་དག་ངག་དེ་སྒྲུབ་ངག་གི་མཚན་ཉིད་གསུངས་རེད། དེ་གི་ཡན་ལག་ལྔ་ད་དེ་ལ་སྔ་རོལ་པའི་འདོད་པ་དགག་པ་རེད། ཡན་ལག་འདི་ལ་འདི་ཟེར་འགྲོ་ད་རེད། འདི་སྔ་རོལ་པའི་ལུགས་དགག་པ་དང་གངས་ཅན་པའི་ལུགས་དགག་པ་ཟེར། འདི་ན་ས་བཅད་12ཡོད་རེད། དེ་ནང་གི་དང་པོ་སྔ་རོལ་པའི་ལུགས། སྔ་རོལ་པའི་ལུགས་དགག་པ་ཟེར་གྱི་སྔ་རོལ་པ་འདིའི་ནང་ན་ད་གང་ཟག་ཤིན་ཏུ་ནས་ཀྱང་ཆེན་པོ་ཡོད་ཏག་ཏག་ཡོད་འདི། སློབ་དཔོན་ཕྱོགས་ཀྱི་གླང་པོ་དང་ནི། ཕྱོགས་ཀྱི་གླང་པོ་མ་ཟེར་དང་ནི། སློབ་དཔོན་དབྱིག་གཉེན་དང་ནི། སློབ་དཔོན་ཟླ་བ་གྲགས་པ་དང་ནི། སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ། ཆ་ག་ཚད་མ་སྔ་རོལ་པ་ཆ་ག་རེད། ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་གཉིས་ཀྱིས་ཡང་ཚིག་གསལ་གྱི་ནང་ན་རྩོད་པ་བརྒྱབ་དུས་འདིའི་སྒྲུབ་ངག་ཡན་ལག་ལྔ་ལྡན་འདིའི་ཐོག་ནས་དེ་གི་རྩོད་པ་བརྒྱབ་ཡོད་དེ་གསུངས་ཡོད་རེད། སློབ་དཔོན་དབྱིག་གཉེན་གྱིས་ཡང་དེ་གི་འདི་བཞེད་རེད། འོན་ཀྱང་དེ་འདྲའི་དེ་གི་ད་རེས་དེ་སློབ་དཔོན་ཕྱོགས་གླང་དང་ནི། ཕྱོགས་གླང་ཚུན་ཆད་ཀྱིས་ནི་དེ་གི་སྒྲུབ་ངག་ཡན་ལག་ལྔ་ལྡན་དེ་ནི་དེ་གི་མི་བཀོད་རེད། ཡན་ལག་གཉིས་ལྡན་འདི་བཀོད་རེད། ད་དེའི་ཐོག་མར་དེ་གི་ཚད་མ་སྔ་རོལ་པ་རྣམས་ལ་སྐྱོན་ནི་བརྗོད་རེད། དེ་གི་ཡན་ལག་ལྔ་ལ་སྐྱོན་གང་ང་གི་ཟེར་ན་དམ་བཅའ། ཡན་ལག་ལྔ་ལ་དམ་བཅའ་དང་། ཉེར་སྦྱོར་འཇུག་ལྡོག་གསུམ་པོ་ལྷག་སོང་ནས་དེ་གི་སྒྲ་ཆོས་ཅན་མི་རྟག་སྟེ་ཟེར་གྱི་བོ་དེ་གི་དམ་བཅའ་རེད། བྱས་པའི་ཕྱིར་ཟེར་གྱི་བོ་དེ་གཏན་ཚིགས་རེད། དཔེར་ན་བུམ་པ་བཞིན་ཟེར་གྱི་བོ་དེ་དཔེ་རེད། བུམ་པ་བྱས་པ་དེ་བཞིན་དུ་སྒྲ་ཡང་བྱས་སོ་ཟེར་གྱི་དེ་ཉེར་སྦྱོར་རེད། དེའི་ཕྱིར་ན་སྒྲ་མི་རྟག་གོ་ཟེར་གྱི་བོ་དེ་གི་ད་རེས་དེ་འཇུག་ལྡོག་རེད། དེ་དེ་ཆ་ག་ལྔ་བོའི་ནང་གི་དང་པོ་དེ་གི་ད་རེས་འདི་ན་དམ་བཅའ་དེ་ནི་དེ་གི་ལྷག་མོ་རེད་ཟེར་འདི། དམ་བཅའ་དེ་ཆི་ག་ལྷག་རེད་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་ཟེར་ད་ནི་དམ་བཅས་བཞག་ནི་ཡིན་ན། སྒྲ་དང་མི་རྟག་པ་ཡིན་པར་དེ་ནི་དེ་གི་སྒྲུབ་བྱེད་མ་ཡོད་ནས་བཟུང་སྟེ་ནི་དེ་གི་ཕ་རོལ་པོའི་ངོར་དེ་གི་དམ་བཅས་ནི་ཟིག་གི་ད་ནི་དེ་གི་ཕ་རོལ་པོ་ལ་དེ་གི་སྒྲ་མི་རྟག་པ་ཡིན་པའི་གོ་བ་ཅི་ཡང་སྐྱེ་ཐུབ་ནི་མ་རེད་ཟེར། གལ་ཏེ་དེ་གི་ད་རེས་དེ་སྒྲ་མི་རྟག་པ་ཡིན་པའི་སྒྲུབ་བྱེད་ཀྱི་ནི་ཚུལ་གསུམ་ཚང་བའི་གཏན་ཚིགས་ཡོད་ན་ནི། ད་མི་རྟག་པ་ཡིན་ཟེར་དམ་བཅས་མ་བསྡད་ན་ཡང་དེ་གི་ཆོག་ནི་རེད། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་ད་རེས་དེ་གི་མར་མེ་བཞིན་སྒྲ་ཡང་བྱས་སོ་ཟེར་ད་འདི་དེའི་ཐོག་ཏུ་ན་དེ་གི་སྒྲ་མི་རྟག་སྟེ་ཟེར་དམ་བཅའ་ཟིག་གང་ན་ཡང་ཡོད་ནི་མ་རེད། ད་ནི་དེ་དེ་གི་ད་རེས་མདོར་ན་སྒྲ་ད་རེས་འདི་མི་རྟག་པ་ཡིན་པ་དེ་གི་ཧ་གོ་ནི་རེད། དེས་ན་དེ་ལ་དམ་བཅའ་ཡོད་ནི་མ་རེད། དེས་ན་འདི་སྒྲ་ཆོས་ཅན་མི་རྟག་སྟེ་ཟེར་གྱི་བོ་དེ་དེ་གི་ད་དམ་བཅའ་བ་ཙམ་ལ་གོ་སོང་ན་དེ་མོ་ཟིག་ཡིན་རེད། དེ་དུ་མིན་ནས་ཁྱེད་རང་ད་ནི་སྒྲ་ཆོས་ཅན་མི་རྟག་སྟེ་དེ་གི་དེ་བྱས་པའི་ཕྱིར་ཟེར་ད་ནི་སྒྲ་མི་རྟག་པ་ཡིན་པའི་རྒྱུ་མཚན་དེ་གི་བྱས་པ་རེད། དེ་གི་བྱས་པ་ཡིན་ནི་གང་བྱས་ན་མི་རྟག་པས་ཁྱབ་པ་ཡོད་ནི་རེད་ནི། དེའི་ཕྱིར་ན་སྒྲ་མི་རྟག་པ་རེད་ཟེར་ད་ནི་དེ་གི་སྒྲ་དང་སྒྲ་མི་རྟག་སྟེ་ཟེར་གྱི་དེ་དེ་གི་ཁྱབ་འབྲེལ་བརྩི་ས་གི་ནི་དེ་གི་དེ་གཞི་ཁྱེད་རང་ད་བཀོད་ནི་ཡིན་ན། དེ་སྐྱོན་ཡོད་ནི་མ་རེད། ད་ནི་དེ་མ་ཡིན་ནི་ཁྱེད་རང་རང་དམ་བཅའ་ཙམ་ཟིག་ཡིན་ན། དེ་དེ་གི་དེ་ལྷག་མོ་སྐྱོན། དམ་བཅས་ན་མ་བཅས་ན་མདོར་ན་དེ་གནས་སྐབས་ན་སྒྲུབ་བྱེད་ཡོད་ཚུལ་གི་ཕ་རོལ་པོ་ནི་ཁས་མི་ལེན་ཐབས་མེད་ཅན་རེད། དེ་སྒྲུབ་བྱེད་མེད་ན་དམ་བཅས་ནི་ཟིག་གི་ཕན་ཐོགས་ཡོད་ནི་མ་རེད། དེ་དེ་གི་ད་རེས་རྩོད་ངག་གི་ཐ་ཚོད་ན་འདི་གི་ད་རེས་དེ་སྐབས་སུ་བབ་པའི་སྒྲུབ་བྱེད་ལ་ཕན་མི་ཐོགས་པའི་དེ་གི་དམ་བཅའ་ལ་སོགས་པ་ཁ་སང་གོང་ན་བཤད་རྒྱུ་ཡིན་ན། དེ་གི་ད་རེས་འདི་དགོས་མེད་ཆ་སྐབས་བརྗོད་ན་དེ་གི་དེ་ཚར་གཅོད་གང་ནས་གི་ལོང་རྒྱུ་འདི་ནི། དེའི་ཕྱིར་ན་དེ་གི་དེ་དམ་བཅའ་དེ་ནི་དེ་གི་མཁས་པ་རེད་གསུངས། ཉེར་སྦྱོར་དང་ཟེར་ཡི་ད་ནི་དེ་གི་དེ་ད་རེས་འདི་བུམ་པ་བྱས་པ་དེ་བཞིན་དུ་སྒྲ་ཡང་བྱས་སོ་ཟེར་ཡི་ཁྱེད་རང་ད་ནི་དེ་དེ་ཉེར་སྦྱོར་དུ་མ་རེད། ད་དེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ཡི་ད་ནི་དེ་གི་དེ་གཏན་ཚིགས་དང་གཉིས་ཀ་བསྡུས་ཡི་ད་སྐྱོན་རེད། ཉེར་སྦྱོར་ནི་གཏན་ཚིགས་དང་བསྡུས་ཡི་ད་སྐྱོན་རེད། དེའི་ཕྱིར་ན་ཉེར་སྦྱོར་མི་དགོས། ཐམ་གི་ནི་དེ་གི་ད་རེས་དེ་སྒྲ་མི་རྟག་ད་རེས་བྱས་པའི་ཕྱིར་ཟེར་ཡོང་དུས་ནི་དེ་གི་ད་ཡང་བུམ་པ་བྱས་པ་དེ་བཞིན་དུ་སྒྲ་ཡང་བྱས་ཟེར་དགོས་ནི་མ་རེད་གསུངས། དེ་འཕྲོས་འཇུག་ལྡོག་དེའི་ཕྱིར་ན་སྒྲ་མི་རྟག་གོ་ཟེར་གྱི་དེ་རེད། དེའི་ཕྱིར་ན་སྒྲ་མི་རྟག་གོ་ཟེར་གྱི་དེ་དམ་བཅའ་དང་བསྡུས་ཡི་ད་སྐྱོན་རེད། ཐམ་གི་སྒྲ་མི་རྟག་སྟེ་ཟེར་རེད། ད་ཡང་སྒྲ་མི་རྟག་གོ་ཟེར་གྱི་དེ་གི་དེ་གཉིས་ཀ་བསྡུས་ཡི་ད་སྐྱོན་རེད་ནི། དེའི་ཕྱིར་ན་དེ་ཆ་ག་གསུམ་པོ་དེ་ནི་དེ་གི་ལྷག་པ་རེད་གསུངས། སྤྱི་ཁྱབ་མ་ཚང་ཕྱིར་མི་འཐད་ཟེར་ཡི་ད་ནི་དེ་གི་རྗེས་འགྲོ་ལྡོག་ཁྱབ་གཉིས་ཀྱི་དེ་གི་དེ་འབྲེལ་བ་དེ་འདི་བརྗོད་ཐུབ་མ་གི་གསུངས་རེད། རྗེས་འགྲོ་ལྡོག་ཁྱབ་ཀྱི་འབྲེལ་བ་དེ་བརྗོད་ཅིག་བརྗོད་དགོས་འདྲི་ཟེར་ན། གང་བྱས་ན་མི་རྟག་པས་ཁྱབ་སྟེ་དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་སོ་ཞེས་པའི་གནས་སྐབས་ན་གང་བྱས་ན་མི་རྟག་པས་ཁྱབ་དཔེར་ན་བུམ་པ་བཞིན་ཟེར་གྱི་ཅན་པོ་དེ་རེད། དེ་གི་དེ་དེ་རྗེས་འགྲོ་ལྡོག་ཁྱབ་གཉིས་ཀ་དེ་གི་ད་རེས་དེ་རྩི་སའི་དེ་གི་རྗེས་འགྲོ་དངོས་སུ་བཤད་ནས་ལྡོག་ཁྱབ་དོན་ལ་དེ་གི་གོ་འདྲི། དེ་རེད། ད་ནི་དེ་འདིའི་སྐབས་སུ་དེ་གི་དེ་བཤད་མ་གི་གསུངས་རེད། དེ་གི་དེ་འདིའི་ཚིག་གང་གི་ཞིག་ལ་ཡང་ཚིག་གང་གི་དེ་གི་དེ་ཡང་བསྟན་ཐུབ་བོ་ནི་མ་རེད། འདི་ན་ཡན་ལག་ད་རེས་གོང་ན་བཤད་པའི་ཡན་ལག་ལྔ་བོ་དེ་ཆད་ཀྱི་ནང་ན་ད་ནི་དེ་གི་བསྟན་ཡོད་ནི་མ་རེད། དེ་དེའི་ཕྱིར་ན་དེ་བསྟན་མ་བོ་ནི་བཟུང་སྟེ་ནི་དེ་གི་ནང་སྐྱེས་དེ་གི་སྒྲུབ་བྱེད་མེད་ན་མི་འབྱུང་གི་ནི་སྒྲུབ་བྱེད་ཐུན་མོང་མ་ཡིན་པ་དེ། རྗེས་འགྲོ་དང་ནི་ལྡོག་ཁྱབ་གཉིས་ཀ་ནི་དེ་གི་སྒྲུབ་བྱེད་དེ་གཉིས་ཀ་རེད། དེ་བརྗོད་ཀྱི་དེ་ཧ་རུ་སྐྱེ་རེ་ཁྱེར་འོང་ད་ནི་མི་དགོས་པ་གཞན་དག་དག་བརྗོད་རྒྱག་གི་ནི་དེ་གི་མི་ཉན་གི་ཟེར་ཡི་ད་ནི་སློབ་དཔོན་དབྱིག་གཉེན་ལ་སོགས་པའི་ཐོག་སྐྱོན་བརྗོད་རེད། དེ་གི་སྤྱི་ཁྱབ་མ་ཚང་ཕྱིར་མི་འཐད་ཟེར་རེད། ད་དེ་བརྗོད་ཚུལ་ཙམ་ཟིག་གི་རེད་ནི་མི་དོན་གི་ཐོག་ནས་ཁྱད་པར་མེད་ཟེར་ཡང་དེ་མོ་གསུངས་རེད། མདོར་ན་དེ་གི་སྤྱི་ཁྱབ་མ་ཚང་ཕྱིར་ན་དེ་གི་མི་འཐད་གི་གསུངས། མི་འཐད་གི་གསུངས་རེད། ད་ནི་ད་དེ། ད་རེས་འདི་ཚིག་གི་དངོས་སུ་དེ་རིགས་དེ་གང་བྱས་ན་མི་རྟག་པས་ཁྱབ་ཟེར་གྱི་དེ་རིགས་མ་ཟིན་ཟིག་ནི་དེ་དག་མི་ཉན་གི་ཟེར་ནས། དེ་ཡན་ལག་གཉིས་དེ་ད་རེས་འདི་ཚད་མ་སྔ་རབས་པ་རེད། ད་བོད་རྣམས་དགག་ནི་རེད། སློབ་དཔོན་ཛེ་ཏ་རི་ལ་སོགས་པ་དག་དེ་རྒྱ་གར་གི་འགའ་ཞིག་གི་ཡང་འདི་རིགས་ཟེར་སོང་རེད། དེ་བོད་རྣམས་ཀྱི་ཡན་ལག་གཉིས་ལའང་གསུམ་པ་དང་ལྔ་པ་སྦྱར་ན་ དམ་བཅའ་འདྲེན་སོང་རེད་དོ། ཡན་ལག་གཉིས་ལའང་ཟེར་ཡི་ད་ནི་ད་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་སྒྲ་ཡང་བྱས་ཟེར་ཡི་ད་ནི་ཟེར་གྱི་ཅན་པོ་དེ་ལ་ཡང་ད་རེས་འདི་རྣམ་དབྱེ་གསུམ་པ་སྦྱར་གྱི་ཡོད་ནི་རེད་དོ། གང་བྱས་ན་མི་རྟག་པས་ཁྱབ། སྒྲ་ཡང་བྱས་པས་ཟེར་ཁྱེར་འོང་ད་ནི་དེ་པས་ཟེར་པ་གི་རྗེས་སུ་ནི་དེ་ས་ཡང་འཇུག་བཞག་གི་ད་ནི་དེ་དག་རྣམ་དབྱེ་གསུམ་པ་བྱས་སྟོན་རྒྱུ་དང་། ཡང་དེ་འཕྲོ་དུ་གང་བྱས་ན་མི་རྟག་པས་ཁྱབ། སྒྲ་ཡང་བྱས་པས། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་པའི་ཕྱིར་ཟེར་གྱི་འབྱུང་ཁུངས་ཀྱི་སྒྲ་བཞག་རྒྱུ་དང་། ཡང་མིན་ན་སྒྲ་ཡང་བྱས་པ་ལས་ཟེར་ཁྱེར་འོང་ད་ལས་ཀྱི་སྒྲ་དག་བཞག་རྒྱུ་བོ་དེ་རེད། དེ་གཉིས་ཀ་ནི་དག་ད་རེད་དེ། རྔོག་ལོ་ལ་སོགས་པའི་དག་བཞག་འདི་དག་དེ་ལྔ་པ་དག་ལྔ་པ་བཞག་ན་སོང་། ད་དམ་བཅའ་འདྲེན་མྱོང་ནི་རེད། དག་ཚིག་ལྷག་མ་ཅན་གྱི་ལོག་སོང་རེད་ཟེར། ད་རེས་སྒྲ་ཡང་བྱས་པས་ཟེར་གྱི་ད་ནི་དག་སྒྲ་ཡང་བྱས་པའི་ཕྱིར་ཟེར་གྱི་ད་ནི་སྒྲ་ཡང་བྱས་པ་ལས་ཟེར་གྱི། ད་དེ་ཞིག་གིས་དམ་བཅའ་འདྲེན་ཡོང་རེད་ཡ། སྒྲ་ཡང་བྱས་པའི་ཕྱིར་ན་ཆི་ཟིག་ཡིན་རེད། སྒྲ་ཡང་བྱས་པ་ལས་ཅི་ཞིག་ཡིན་ཟེར་ཁྱེར་འོང་ད་ནི་དམ་བཅའ་དེ་ནི་དེ་འདྲེན་ཡོང་རེད། གལ་ཏེ་དམ་བཅའ་དེའི་མཇུག་ཐོག་ཏུ་ནི་དེ་ཅང་མ་བརྗོད་ན་ཟེར། དེ་དམ་བཅའ་མ་བརྗོད་ན་དེ་ངག་མ་རྫོགས་ཕྱིར་འབྲི་དགོས་འགྱུར་རེད། ངག་མ་རྫོགས་ནི་རེད་ནི། དེའི་ཕྱིར་ན་ནི་ད་རེས་བྱས་པའི་ཕྱིར་ན་ཅི་ཞིག་རེད། དེ་དེ་བྱས་པ་ལས་ཅི་ཟིག་རེད་ཟེར་ཁྱེར་འོང་ད་ནི་དེ་ངག་མ་རྫོགས་པའི་ཕྱིར་ན་ནི་དེ་ལ་དྲག་དགོས་པར་དེ་དེ་འགྱུར་ནི་རེད་གསུངས། དྲག་དགོས་པར་འགྱུར་ནི་རེད་ནི། དེའི་ཕྱིར་ན་དེ་གི་ད་རེས་འདིའི་རྣམ་དབྱེ་གསུམ་པ་དང་ནི་དེ་གི་ལྔ་པ་སྦྱར་གྱི་བོ་དེ་མི་འཐད་གི་གསུངས་ནི། ད་རང་ལུགས་ཀྱི་ནི་དེ་གི་ད་རེས་འདིའི་དེ་ཡན་ཆོད་ཀྱི་གཞན་ལུགས་བཀག་ནས་ད་དེ་གི་མཐར་དོན་རང་ལུགས་བཞག་པ་རེད། དེ་ལ་རང་ལུགས་ལ་ནི་དེ་གི་དེ་བླུན་པོ་རྣམས་ལ་དེ་གི་ངག་དེ་གི་མྱོང་རྒྱུའི་སྦྱར་ཚུལ་དང་ནི་དེ་འཕྲོ་མཁས་པ་ལ་སྦྱར་ཚུལ་དང་གཉིས་ཡོད་གི། དེའི་ནང་གི་དང་པོ། བླུན་པོ་ལ་ནི་མྱོང་རྒྱུའི་སྦྱར། གཉིས་པོ་སྔ་ཕྱི་ཁྱད་པར་མེད། མཐར་རྟེན་རྫོགས་པའི་ཚིག་ཏུ་སྦྱར་གསུངས། བླུན་པོ་ལ་ནི་མྱོང་རྒྱུའི་སྦྱར་ཟེར་གྱི་འོ་དེ་དེ་གི་ད་རེས་ད་བླུན་པོ་ཟེར་བའི་ས་མཚམས་ཅི་ལྟ་བུ་ཟིག་རེད་ཟེར་ནི་ཡིན་ན། སྤྱིར་དེ་གི་ད་རེས་དེ་བྱིས་པ་ལ་ནི་སྤྱིར་ད་རེས་དེ་གི་དེ་བྱིས་པ་ལ། བྱིས་པ་དང་ནི་མི་རྟག་པ་ཡིན་པ། བྱིས་པ་དང་ནི་བྱིས་པ་ཡི་དང་ནི་མི་རྟག་པ་ཡ། བྱིས་པ་དེ་མི་རྟག་པ་ཡིན་པར་དེ་གི་དེ་ཤེས། ཡོད་པའི་དེ་གི་གང་ཟག་ཟིག་གི་ཟེར། དེ་གི་སྤྱིར་བྱས་ན་མི་རྟག་པའི་དེ་གི་ཁྱབ་པ་ཅན་གྱི་གང་ཟག་ཟིག་གི་ནི། སྐབས་སུ་བབ་པའི་དེ་གི་བསྒྲུབ་བྱ་དེ་གང་ཡིན་ན། ད་དཔེར་ན་སྒྲ་ལྟ་བུ་ཟིག་ཡིན་ན། སྒྲ་གི་ཐོག་ཏུ་དེ་ལྟར་དུ་དེ་གི་དེ་དྲན་མེད་ནི་གང་ཟག་དེ་དེ་མོ་ཟིག་ཏུ་ཡིན་ན་ཟེར་འདྲ། དེ་ལྟ་བུའི་གང་ཟག་ཟིག་ཟེར་འདྲ། དྲན་མེད་པའི་གང་ཟག་དེ་ལྟ་བུ་ཟིག་ཟེར་འདྲ། སྤྱིར་དེ་གི་ད་བྱས་པ་དང་མི་རྟག་པའི་གཞི་མཐུན་ཡོད་པ་ནི་ཤེས། དེ་འཕྲོ་དེ་གི་བྱས་ན་མི་རྟག་པའི་ཁྱབ་པ་ཡིན། ད་རེས་འདི་ཚིག་ཉུང་བ་རེད། ད་རེས་ཡན་ལག་ལྔ་དེའི་གོང་ན་དེ་གི་སྔར་པའི་ཡན་ལག་ལྔ་ཡོད་འདྲ། ད་འདི་ཡན་ལག་གཉིས་ཡོད་ནི་མ་རེད། དེ་ཕྱིར་ན་ཡན་ལག་ཉུང་བ་རེད། དོན་གྱི་ཐོག་ནས་དེ་གི་དེ་སྔར་པ་རྣམས་ཀྱིས་དེ་གི་མ་ཚང་བས་ནི། དེ་དེ་གི་ད་རེས་འདིའི་སྤྱི་ཁྱབ་དེ་ཡང་ནི་དེ་གི་འདིའི་སྐབས་ན་དེ་གི་རྗེས་འགྲོ་ལྡོག་ཕྱོགས་གཉིས་ཀ་དེ་བསྟན་ཡོད་པའི་ཕྱིར་ན་དོན་གྱི་ཆ་ནས་རྒྱས་པ་རེད། དེ་ལྟར་སྦྱར་དགོས་འདྲ་གསུངས། དེ་ཇི་ལྟར་སྦྱར་གྱི་རེད་ཟེར་ན། ད་དེ་ལ་ཆོས་མཐུན་པ་ཅན་གྱི་ངག་སྦྱོར་དང་ཆོས་མི་མཐུན་པ་ཅན་གྱི་ངག་སྦྱོར་ཟེར་ཡང་གཉིས་ཡོད་འདྲ། དེ་གི་རྗེས་འགྲོ་དང་ནི་ཕྱོགས་ཆོས་གཉིས་ཀ་བརྗོད་ནོ་ཉག་ཆོས་མཐུན་པ་ཅན་གྱི་ངག་སྦྱོར་དང་། ལྡོག་ཁྱབ་དང་ནི་དེ་གི་ད་རེས་དེ་གི་འདིའི་ཕྱོགས་ཆོས་གཉིས་ཀ་བརྗོད་ནོ་ཉག་ཆོས་མི་མཐུན་པ་ཅན་གྱི་ངག་སྦྱོར་ཟེར་འདྲ། དེ་ཡང་དཔེར་ན། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན། སྒྲ་ཡང་བྱས་སོ་ཟེར་ཁྱེར་འོང་ད་ནི་དེ་གི་རྗེས་འགྲོ་དང་ཕྱོགས་ཆོས་གཉིས་ཀ་བརྗོད་ན་ཆོས་མཐུན་པ་ཅན་རེད། དེ་འཕྲོ་དེ་གི་ད་རེས་ད་གང་བྱས་པ་མ་ཡིན་ན་དེ་གི་དེ་མི་རྟག་པ་ཡང་མ་ཡིན་པས་ཁྱབ་སྟེ། དཔེར་ན་ནམ་མཁའ་བཞིན་ཟེར། སྒྲ་ནི་བྱས་སོ་ཟེར་ན་ནི་སྒྲ་ཟིག་སྦྱར་དགོས་འདྲ་ཟེར་དགའ་རེད། ད་ནི་སྒྲ་ནི་བྱས་སོ་ཟེར་ན་ནི་དེ་གི་ད་རེས་དེ་ཆོས་མི་མཐུན་པ་ཅན་རེད། ཆོས་མི་མཐུན་པ་ཅན་གྱི་དེ་གི་ངག་སྦྱོར་རེད། དེ་དེ་གཉིས་ཀ་ནི་དེ་གི་གང་ཅན་པོ་དེ་གི་དེ་བརྗོད་ནའང་དེ་གི་ཆོག་འདྲ། དེ་ཡང་ནི་དེ་གཉིས་ཀ་བརྗོད་ཀྱི་འོ་དེ་ལ་ནི་དེ་གི་དེ། དེ་ཡང་ནི་ད་རེས་དེ་གི་དེ་གང་བྱས་ན་མི་རྟག་པས་ཁྱབ་སྟེ་དཔེར་ན་ཟེར་དེ་འདྲ་ཟིག་དེ་ན་དང་པོ། ད་རེས་ཕྱོགས་འདིའི་དང་པོ་མཐུན་དཔེར་བརྗོད་དེ། སྒྲ་ནི་བྱས་སོ་ཟེར་ཁྱེར་འོང་ད་ནི་དེ་གི་དེ་རྒྱབ་ཀྱི་ད་རེས་དེ་གི་འདི། ད་རེས་འདི། རྒྱབ་ཀྱི་ད་རེས་འདི་གི་འདི་ཕྱོགས་ཆོས་བརྗོད་ནི་རེད་ནི། དེ་དེ་གི་དེ་རྗེས་འགྲོ་སྔོན་དུ་བརྗོད་དེ་ད་ནི་ཕྱོགས་ཆོས་རྗེས་གི་བརྗོད་ནོ་རེད། དེ་འཕྲོ་དེ་གི་ཡང་མིན་ན་དེ་གི་ད་རེས་དེ་སྒྲ་ནི་བྱས་སོ་ཟེར། གང་བྱས་ན་མི་རྟག་པས་ཁྱབ་སྟེ་དཔེར་ན་བུམ་པ་བཞིན་ཟེར་ཁྱེར་འོང་ད་ནི་ཕྱོགས་ཆོས་སྔོན་དུ་བརྗོད་དེ་ད་ནི་སྒྲ་དེ་གི་ད་རེས་དེ་རྒྱབ་ཀྱི་དེ་གི་དེ་འདིའི་མཐུན་དཔེ་རྒྱབ་ཀྱི་བརྗོད་ན་ཆོག་འདྲ། གཉིས་པོ་སྔ་ཕྱི་ཁྱད་པར་མེད་ཟེར་ད་ནི་དེ་གི་དེ་ཆི་རིགས་བརྗོད་ན་ཆོག་ནི་རེད་གསུངས། མཐའ་རྟེན་རྫོགས་པའི་ཚིག་ཏུ་སྦྱར་ཟེར་ད་ནི་དེ་གཉིས་ཀའི་གང་ཅན་པོ་ཡིན་ན་ད་ནི་དེ་གི་ད་རེས་དེ་གི་རྗེས་འགྲོ་གི་ནི་དེ་གི་ད་རྒྱ་སྨྲ་བོ་ཡོད་ནི་ན་རྗེས་འགྲོ་ལ་ནི་དེ་གི་དེ། དཔེར་ན་བུམ་པ་བཞིན་ནོ་ལྟ་བུ་དང་ནི་དེ་གི་ད། དེ་རིགས་ཁྱེར་འོང་ད་ནི་རྗེས་འགྲོ་ལ་ནི་རྫོགས་ཚིག་སྦྱར་དགོས་རེད། གལ་ཏེ་དེ་གི་ད་རེས་ཕྱོགས་ཆོས་གི་ནི་དེ་གི་རྒྱ་སྨྲ་ཡོད་ནི་ན། དེ་གི་མཇུག་མ་བོ་ཡོད་ནི་ན། དེ་དེ་གི་དེ་སྒྲ་ནི་བྱས་སོ་ཟེར་ཁྱེར་འོང་ད་ནི་རྫོགས་ཚིག་སྦྱར་དགོས་རེད་གསུངས་རེད་དོ། དེ་དག་མཐའ་རྟེན་རྫོགས་པའི་ཚིག་ཏུ་སྦྱར་ཏེ། རྫོགས་ཚིག་ཏུ་སྦྱར་ད་ནི་བཟུང་སྟེ། དེ་དེ་འཕྲོ་དེ་གི་ཚིག་གཅིག་པོ་དེ་ནི་དེ་གི་དེའི་སྐབས་སུ་བབ་པའི་དེ་གི་དོན་དེ་ནི་རྫོགས་སོང་རྒྱུ་བོ་དེ་དེ་གི་ཤེས་འགྱོ་འདྲ་དེ་གི། དེའི་ཕྱིར་ན་ངག་མ་རྫོགས་བཞིན་དུ་ནི་དེ་གི་ད་ཕ་རོལ་པོའི་ཀླན་ཀ་འཚོལ་བས་ནི། དེ་སྐྱོན་ད་དེ་ཆ་ག་དེ་གི་དེ་མེད་ནི་རེད། ཁ་སང་ཡོད་ན་ནི་དེ་གི་ད་རེས་ངག་མ་རྫོགས་ན་དེ་གི་དེ་སྐྱོན་མ་རེད། དེ་གི་ངག་རྫོགས་ན་ཟེར་ཁྱེར་འོང་ད་ནི་བཤད་ཐལ་ཡིན་ན་དེའི་སྐབས་ན་བཤད་པ་བཞིན་དུ་ནི། ངག་རྫོགས་དང་མ་རྫོགས་ཀྱི་སྒོ་ནས་དེ་གི་ད་རེས་གཏན་ཚིགས་སྐྱོན་ཅན་ཡིན་མིན་ནི་ཡང་ཁྱད་པར་ཡོད་འདྲེ་ནི། དེ་དུས་ཕྱིར་ན་དེ་གི་རྫོགས་ཚིག་སྦྱར་ནས་བཟུང་སྟེ་ད་ངག་རྫོགས་སོང་ནི་རེད་ནི། དེ་གི་དེ་མན་ཆད་ཀྱི་ནི་དེ་གི་དེ་ངག་དེ་མན་ཆད་ཀྱི་ནི་དེ་ཕ་རོལ་པོ་ཀླན་ཀ་ཚོར་ན་ཡང་ངག་མ་རྫོགས་བཞིན་དུ་ནི་ཀླན་ཀ་ཚོར་བའི་སྐྱོན་འདྲ་དེ་ཡོད་ནི་མ་རེད། དེའི་ཕྱིར་ན་མཐའ་རྟེན་དེ་གི་དེ་རྫོགས་པའི་ཚིག་ཏུ་སྦྱར་དགོས་འདྲེ་དང་། བླུན་པོ་རྣམས་ལ་དེ་ལྟར་དུ་དེ་གི་སྦྱར་དགོས་འདྲེ་གསུངས། ད་དེ་ཡང་དེ་གི་དེ་སྒྲ་ཆོས་ཅན་མི་རྟག་སྟེ་ད་རེས་ད་སྒྲ་གང་བྱས་ན་མི་རྟག་པའི་ཁྱབ་ཟེར་ཁྱེར་འོང་། དཔེར་ན་བུམ་པ་བཞིན་ཟེར་ཡི་ད་ནི་དེ་ལ་དེ་གི་རྗེས་འགྲོ་ཡང་བཤད། ད་རུང་ལྡོག་ཁྱབ་ཡང་ཤིན་ཏུ་བླུན་པོ་རྣམས་ལ་མ་བྱས་པ་གང་བྱས་པ་མ་ཡིན་ན་དེ་གི་དེ་མི་རྟག་པ་ཡང་མ་ཡིན་ཟེར། དཔེར་ན་ནམ་མཁའ་བཞིན་ཟེར་ཡི་ད་དེའི་ཐོག་ནས་དེ་གི་ནམ་མཁའ་དཔེ་གི་ཐོག་གི་ནི་དེ་གི་མི་མཐུན་པའི་དཔེ་གི་ཐོག་གི་ལྡོག་ཁྱབ་ཀྱང་བཤད། དེ་གི་སྒྲ་བྱས་ནི་རེད་ཟེར་ཡི་ད་ནི་ཚུལ་གསུམ་པོ་རེ་རེ་ནས་ཀྱང་ནི་དེ་གི་གོ་བརྡ་སྤྲད་དགོས་ས་དེ་མོ་ཡང་ཡོད་རེད། ད་རུང་ཡང་དེ་གི་འགའ་ཞིག་ག་ནི་དཔེར་ན་བ་ལང་གི་ནོག་དང་ལྐོག་ཤལ་འདི་ལྟ་བུ་ལ་ཟེར་ནི་རེད་ཟེར་ཡི་ཁྱེར་འོང་དེ་མོ་གི་ནི་དེ་གི་གོ་བརྡ་སྤྲད་དགོས་སའི་གང་ཟག་དེ་ལྟ་བུ་ཡང་དེ་གི་ཡོད་འདྲེ་གསུངས་རེད། འོན་ཀྱང་དེ་ལྟ་བུའི་གང་ཟག་དེ་ལ་ནི་དེ་མོ་གི་གོ་བརྡ་སྤྲད་ན་དེ་གི་གོ་བརྡ་འཕྲོད་རུང་ཡིན་འདྲེ། དཔེར་ན་དུད་འགྲོ་ལྟ་བུ་ཡིན་ནི་མ་རེད་ནི། དེ་གི་གོ་བརྡ་འཕྲོད་རུང་ཡིན་པའི་ཕྱིར་ན་ནི་དེ་གི་དེ་ལ་གོ་བརྡ་དེ་རིགས་སྤྲད་དགོས་འདྲེ། དེ་བླུན་པོ་ལ་མྱོང་རྒྱུ་སྦྱར་རྒྱུ་བོ་དེ་དེ་གི་ད་ཆོས་མཐུན་པ་དང་མི་མཐུན་པ་ཅན་གཉིས་ཀ་གི་ཉན་ན་དེ་རེད། མ་ཉན་ན་ཚུལ་གསུམ་པོ་རེ་རེ་ནས་དེ་གི་དེ་དེ་གི་སྲིད་ཀྱི་ད་ནི་དེ་གི་ད་རུང་ཚུལ་གསུམ་པོའི་དོན་དང་བཅས་པ་བཤད་དགོས་ན་བཤད་དེ། དེ་རིགས་དེ་གི་དེ་བཀོད་ལུགས་བོ་དེ་དེ་རེད། དེ་ཆ་ག་དེ་གི་དེ་བླུན་པོ་ལ་ནི་དེ་གི་མྱོང་རྒྱུ་སྦྱར་ཚུལ་བོ་དེ་དེ་ལྟ་བུ་ཟིག་རེད་གསུངས། ད་མཁས་པ་ལ་སྦྱར་ཚུལ་དེ་དེ་མཁས་པ་ལ་ནི་གཏན་ཚིགས་ཉིད་དུ་གསུངས་རེད་དེ། ད་དེ་ཡང་དེ་གི་འདི་སྐབས་ཀྱི་མཁས་པ་ཟེར་རྒྱུ་བོ་དེ་ཆི་མོ་ཟིག་རེད་ཟེར་ནི་ཡིན་ན་དེ་གི་གང་བྱས་ནི་ཡིན་ན་གང་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ནི་རེད་སྙམ་དུ་ནི་དེ་གི་དེ་ཤེས་ཡོད་པའི་གང་ཟག་ཤེས་ཟིན་པའི་གང་ཟག་དེ་མོ་ཟིག་རེད། འོན་ཀྱང་སྐབས་སུ་བབ་པའི་དེ་གི་སྒྲ་དེ་མི་རྟག་པར་ཁས་ལེན་གི་མེད་ནི་དེ་མོ་ཟིག་རེད། དེའི་གང་ཟག་དེ་གང་བྱས་ན་མི་རྟག་པ་ཡིན་པས་ཁྱབ་ནི་རེད་ཟེར་དུས་དེ། འོ་ན་སྒྲ་ཡང་བྱས་ནི་རེད་ཟེར་བཞག་ན་ནི་དེ་གི་ད་དེ་ལ་གཏན་ཚིགས་ཟིག་ཅང་བརྗོད་དགོས་ནི་མ་རེད། འོ་ན་སྒྲ་ཡང་བྱས་པའི་ཕྱིར་ཟེར་བཞག་དུས་དེ་གི་འོ་ན་སྒྲ་ཡང་བྱས་སོ་ཟེར་བཞག་དུས་དེ་གི་དེ་བྱས་ན་མི་རྟག་པའི་ཁྱབ་པ་ནི་ཁུར་གི་ཁས་བླངས་བཞག་འོ་འདྲེ་ནི་དེ་དེ་གི་ད་རེས་འདི་གི་ཁྱབ་འབྲེལ་བརྩི་དགོས་ནི་མ་རེད་ནི། དེའི་ཕྱིར་ན་དེ་གི་དེ་མཁས་པ་ལ་དེ་ལྟ་བུའི་དེ་གི་གཏན་ཚིགས་རྐྱང་བ་ཟིག་བརྗོད་ན་ཆོག་ནི་གསུངས་རེད། ད་དེ་ཡང་ནི་དེ་གི་རྩོད་པ་བྱེད་པའི་གནས་སྐབས་ན་མཁས་པ་ཡིན་ཀྱང་ནི་དེ་གི་མཁས་པ་དེས་དེ་གི་སེམས་མ་དེ་མོ་ཟིག་བསམ་མོ་ནི་ཙམ་ཟིག་གི་ནི་འོ་ན་སྒྲ་ཡང་བྱས་སོ་ཟེར་ཉན་ནི་མ་རེད་ནི་ཀླན་ཀ་གི་ལོག་འགྱོ་ནི་རེད་གསུངས་རེད། དེ་གི་ཕ་རོལ་པོ་དེ་གི་དེ་དོན་གི་ཡང་དེ་ཤེས། དེ་གི་ཁར་ཡང་འབྱིན། ད་དེ་ད་རེས་གང་ཟག་དེ་ནི་དེ་གི་བྱས་ན་མི་རྟག་པ་ཡིན་ནི་རེད་ཟེར་ཁྱེར་འོང་ཁ་ནང་གི་ཡང་དེ་ལྟ་བུ་ཟིག་ཏུ་དེ་གི་སྨྲས་ན་ནི། འོ་ད་དེ་ཡིན་དུས་དེ་གི་ད་རེས་དེ་སྒྲ་ཡང་བྱས་ནི་རེད་ཟེར། འོ་ན་སྒྲ་ཡང་བྱས་སོ་ཟེར་ཏེ། འོ་ན་ཟེར་གྱི་དེ་ཚིག་སྔ་མ་ཁོང་དུ་ཆུད་པའི་དོན་རེད་ནི། འོ་ད་སྒྲ་དེ་འདྲ་དེ་གི་མི་རྟག་པ་ཡིན་པས་བྱས་ན་མི་རྟག་པ་ཡིན་པས་ཁྱབ་པ་ཟེར་གྱི་དེ་དེ་གི་ཁྱོད་ཀྱིས་ཁས་བླངས་ནི་རེད་ནི། དེ་ཡིན་ཚུལ་གི་དེ་གི་ད་རེས་ད་སྒྲ་བྱས་པ་རེད། དེའི་ཕྱིར་ན་སྒྲ་མི་རྟག་པ་ཡིན་པ་བདེ་བླག་ཏུ་གྲུབ་གི་ཟེར་གྱི་པོ་རེད། དེ་མཁས་པ་ལ་གཏན་ཚིགས་ཙམ་ཟིག་བརྗོད་ཆོག་ན་དེ་གི་ཆོག་ནི་རེད་གསུངས། མཁས་པ་ལ་གཏན་ཚིགས་ཉིད་གསུངས། ད་འདིའི་སྐབས་སུ་དེ་བས་དངོས་སུ་མ་བཤད་འདྲེ། འདིའི་ཤུགས་ལ་དེ་འདྲ་དེ་གི་ཡང་མཁས་པ་འགའ་ཞིག་གིས་ནི་དེ་གི་ད་རེས་ད་སྒྲ་བྱས་པ་ཡིན་པར་དེ་གི་གོ་བའི་བརྡ་སྐྱོར་ནི་ཟིག་ཏུ་ཡིན། དེ་གི་སྒྲ་བྱས་པ་ཡིན་པར་ནི་དེ་གི་དེ་ཁ་ནང་གི་ཡང་ནི་དེ་གི་སྨྲས་ན་ནི། དེ་དེ་གི་ད་རེས་ད་འོན་ཀྱང་དེ་གི་ད་རེས་འདིའི་སྐབས་སུ་སྒྲ་དེ་ནི་དེ་གི་ད་རེས་འདིའི་བྱས་པ་མི་རྟག་པ་ཡིན་པར་དུ་ཁས་ལེན་གི་མེད་པའི་གང་ཟག་དེ་མོ་ཟིག་ཡོད་ན་ནི། འོ་དེ་གི་དེ་འོ་ན་བྱས་ན་མི་རྟག་པས་ཁྱབ་པའི་ཕྱིར་ཟེར་ཏེ། འོ་ན་བྱས་ན་མི་རྟག་པས་ཁྱབ་སོ་ཟེར་ན་ནི་དེ་དཔེར་ན་བུམ་པ་བཞིན་ཟེར་ན། དེ་ལྟར་ད་རེས་དེ་འདིའི་རྗེས་འགྲོ་བརྗོད་ད་ནི་རེད། དེ་སྒྲ་བྱས་པ་ཡིན་ཟེར་ཕ་རོལ་པོ་ཁས་བླངས་དེ་ཁ་ཡང་བཟེད་ནི་རེད། འོ་དེ་ཟིག་གི་བྱས་ན་མི་རྟག་པ་ཡིན་པས་ཁྱབ་ནི་རེད་ནི། དེ་ཟིག་གི་སྒྲ་མི་རྟག་པ་རེད་ཟེར། སྒྲ་དེ་དེ་སྐབས་སུ་བབ་པ་དེ་གང་ཟག་དེ་དེ་མི་རྟག་པ་ཡིན་པ་ཁས་ལེན་གི་མེད་ཀྱང་འདི་བྱས་ནི་རེད། དེ་ལྟར་ཡིན་ད་ནི་དེ་གཏན་ཚིགས་རྐྱང་བ་བརྗོད་ཀྱི་ད་ནི་ཁྱབ་པ་རྐྱང་བ་བརྗོད་ཀྱི་ད་ནི་དེ་ལྟར་བྱ་ག་ཡོད་རེད་གསུངས་རེད། ད་འདི་བྱ་གི་འདི་སྐབས་ཀྱི་མར་སྦྱོར་ངག་བཀོད་ལུགས་ལ་དེ་གི་ད་རེས་ཆོས་མཐུན་པ་ཅན་དང་ནི་དེ་གི་མི་མཐུན་པ་ཅན་གཉིས། དེ་ལ་ཡང་དེ་གི་ད་རེས་འདི་དེ་རེ་རེ་ལ་ཡང་ནི་དེ་གི་ད་རེས་ཕྱོགས་ཆོས་སྔོན་དུ་འགྲོ་བ་དང་ནི་ད་རེས་འདི་རྗེས་འགྲོ་སྔོན་དུ་འགྲོ་བ་སྟེ་གཉིས་རེ་གཉིས་རེ་བྱས་ཡི་ད་ནི་བཞི་ཡི་ཁྱེར་འོང་ད་ནི་དེ་གི་ད་རེས་ལྔ་བ་བོ་བཞི། དེ་འཕྲོས་ཕྱི་མ་བོ་ལ་ནི་དེ་གི་འདི་ན་གཏན་ཚིགས་འབའ་ཞིག་བརྗོད་ནི་ད་ནི་ཁྱབ་པ་འབའ་ཞིག་བརྗོད་ནི་དེ་ནི་དྲུག་ཡི་ད་ནི་ད་འདི་ན་ད་རེས་དེ་གི་གཞན་ལུགས་ལ་འདི་རང་ལུགས་ལ་ནི་བརྗོད་ཚུལ་རྣམ་པ་དྲུག་འདི་ན་མ་ར་དེ་གི་བཤད་རྒྱུ་འདྲེ། དེ་རེད། ད་དེ་ན་གོང་ན་ད་རེས་སྒྲུབ་ངག་ཡན་ལག་ལྔ་ལྡན་བཀོད་མི་དགོས་གོ་ཟེར་གྱི་དེ་ལ་དེ་གི་དེ་རྩོད་སྤོང་རེད། དེ་ནི་དེ་གི་ད་རེས་འདི་གཏན་ཚིགས་ཉིད་གསུངས་ནས། ཀུན་ལས་བཏུས་ཀྱི་ཚིག་བསྡུ་བ། སྡེ་དབྱེར་བཤད་ན། སྡེ་དབྱེར་བཤད་ན། སྡེ་དབྱེར་བཤད་ན་འགལ་གཞི། གསུམ་པ་དེའི་སྐྱེ་བའི་སྡེ་དབྱེར་བཤད་པ་འགལ་གཞི་ཟེར་ཟེར་འགྲོ་གི་རེད་ཡ། སྡེ་དབྱེར་བཤད་ན་འགལ་གཞི། སྡེ་དབྱེར་བཤད་པ་རེད། སྡེ་དབྱེར་བཤད་པ་འགལ་གཞི་ན་ཟེར་འདྲ། དེ་ད་རེས་གོང་ན་དེ་གི་ཚད་མ་སྔ་རབས་པ་རྣམས་ཀྱིས་ནི་དེ་གི་སློབ་དཔོན་ཕྱོགས་ཀྱི་གླང་པོའི་དགོངས་པ་བཤད་ཀྱང་རེད། ད་ད་རེས་གོང་ན་ནི་དེ་གི་སྒྲ་ཆོས་ཅན་མི་རྟག་སྟེ་ཟེར་ཁྱེར་འོང་ད་ནི་བསྒྲུབ་བྱའི་ཆོས་དེ་བརྗོད་མི་དགོས་གི་ནི་མི་དེ་གི་བརྗོད་ན་དེ་གི་དེ་ལྷག་མོ་གི་ལོག་འགྱོ་གི། དེ་དམ་བཅའ་ཙམ་ཟིག་བརྗོད་ན་ལྷག་མོ་རེད་ཟེར་ད་ནི་དེ་གོང་དུ་བཤད་ཡོད་ད། དེ་བརྗོད་དགོས་ཟེར། དེ་བརྗོད་དགོས་ཀྱོ་སློབ་དཔོན་ཕྱོགས་ཀྱི་གླང་པོ་དེ་གི་དེ་བརྗོད་དགོས་པར་གསུངས་པ་གི་ཟེར། ཆི་རེད་ཟེར་ནི་ན་དེ་གི་ད་ཕྱོགས་ཆོས་དང་ནི་བསྒྲུབ་བྱ་དང་། འབྲེལ་བ་བརྗོད་བྱ། ཕྱོགས་ཆོས་དང་ནི་འབྲེལ་བ་དང་། བསྒྲུབ་བྱ་བརྗོད་བྱ་གཞན་རྣམས་སྤང་ཟེར་བ་འདི་དེ་གི་ད་རེས་འདི་ནང་ན་གི་འདི་གི་ནང་ན། དེ་ན་ཕྱོགས་ཆོས་དང་ནི་འབྲེལ་བ་དང་ཟེར་གྱི་དེ་གི་དང་སྒྲ་དེའི་ཐོག་ནས་དེ་གི་ད་འདི་ན་ཚད་མ་སྔ་རབས་པ་དང་ཕྱི་རབས་པ་གཉིས་ཀྱི་དེ་གི་དེ་མ་མཐུན་ནི་རེད། དེ་གི་སློབ་དཔོན་དབྱིག་གཉེན་ལ་སོགས་པའི་དེ་གི་ད་རེས་དེ། ད་རེས་འདི། འདི་སློབ་དཔོན་ད་རེས་འདི་རུ་ད་རེས་འདི་སློབ་དཔོན་ཕྱོགས་གླང་གི་ནི་དེ་གི་དགོངས་པ་དེ་ནི་དེའི་ཕྱིས་སུ་བྱུང་བ་རྣམས་ཀྱིས་དེ་གི་བཤད་ཀྱང་དབྱིག་གཉེན་ལ་སོགས་མ་རེད། དེས་ན་དེ་གི་སློབ་དཔོན་ཕྱོགས་གླང་གི་དེ་གི་ཀུན་བཏུས་ཀྱི་ནང་ན། ད་ད་རེས་དེ་གི་ཕྱོགས་ཆོས་དང་ནི་འབྲེལ་བ་དང་། བསྒྲུབ་བྱ་བརྗོད་བྱ་ཟེར་དུས་ཕྱོགས་ཆོས་དང་འབྲེལ་བ་དང་ཟེར། ཕྱོགས་ཆོས་ཟེར་གྱི་བོ་གཏན་ཚིགས་རེད། འབྲེལ་བ་ཟེར་གྱི་བོ་དེ་གི་རྗེས་ཁྱབ་ལྡོག་ཁྱབ་གཉིས་ཀ་རེད། དེ་གི་བསྒྲུབ་བྱ་ཟེར་ཀྱང་འདི་སྒྲ་ཆོས་ཅན་མི་རྟག་སྟེ་ཟེར་གྱི་ཐམ་གི་དམ་བཅའ་དེ་རེད། བསྒྲུབ་བྱ་བརྗོད་བྱ་གཞན་རྣམས་སྤང་ཟེར་བ་འདི་ནི་དེ་ཡིན་ན། ཕྱོགས་ཆོས་དང་ནི་དེ་གི་འབྲེལ་བ་དང་ནི། དེ་གི་བསྒྲུབ་བྱ་ཆ་ག་ཡང་དེ་གི་བརྗོད་དགོས་ཟེར། སློབ་དཔོན་ཕྱོགས་ཀྱི་གླང་པོ་ཡང་བརྗོད་དགོས་ཟེར་ཡ་ག་གཞན་རྣམས་སྤང་ཟེར་ཡི་ད་ནི་ད་རེས་གོང་ན་ཅིག་ཉེར་སྦྱོར་ཟེར་ནི་འདྲ་འདྲ། འཇུག་སྡུད་ཟེར་འདྲ་དེ་མོ་ཆ་ག་དེ་གི་ད་རེས་དེ་སྤང་ཟེར་འདྲ་ད། འོན་ཀྱང་ནི་དེ་གི་ད་རེས་འདི་བསྒྲུབ་བྱ་དམ་བཅའ་དེ་དེ་གི་བརྗོད་དགོས་ཀྱི་ལོག་ཡ་ག་ཟེར་ཁྱེད་རང་དེ་ཟེར་ནི་ཡིན་ན་ཟེར། དེ་དེ་གི་ད་རེས་ཟླས་དབྱེར་བཤད་པ། ཟླས་དབྱེ་ཟེར། ཟླས་དབྱེ་བའི་དེ་གི་ཟླས་དབྱེ་ཟེར་གྱི་དེ་དེ་གི་དང་སྒྲ་གི་དེ་གི་ད་རེས་དེ་ཟླས་དབྱེ་བའི་དེ་ག་ཟེར་དང་སྒྲ་གི་མྱིང་ཟེར་ནས་རྣམ་དབྱེ་གསུམ་པ། ད་རེས་རྣམ་དབྱེ་མ་རེད་དང་སྒྲ་ལ་ཟེར། དེ་ལྟ་ཡིན་ན་དེ་གི་ད་རེས་དེ་དེ་གི་སློབ་དཔོན་ཕྱོགས་གླང་གི་དགོངས་པ་དེ་ལྟར་བྲིས་ནས། དེའི་ཕྱིར་ན་སློབ་དཔོན་ཕྱོགས་གླང་གི་ཡང་ཕྱིར་དེ་གི་ད་རེས་འདི་སྒྲུབ་ངག་ཡན་ལག་ལྔ་ལྡན་དུ་མི་བཀོད་གི། ད་ནི་དེའི་ནང་གི་ནི་སྒྲ་ཆོས་ཅན་མི་རྟག་སྟེ་ཞེས་པ་ལྟ་བུའི་དེ་གི་བསྒྲུབ་བྱའི་ཆོས་དེ་གི་དེ་བརྗོད་དགོས་གི། དེ་དེ་སློབ་དཔོན་ཕྱོགས་གླང་གིས་ད་ནི་དེ་གི་བཞེད་གི་ཡ་གི་ཟེར་ཡི་ད་ནི་སློབ་དཔོན་ཕྱོགས་གླང་གི་དེ་གི་ད་སློབ་མ་འགའ་ཞིག་གིས་སློབ་དཔོན་ཆོས་ཀྱི་གྲགས་པ་ལ་དེ་གི་དེ་རྩོད་པ་བྱས་འདི་དེ་གི་ཟེར་ཟེར། ད་དེ་ལ་ལན་བཏབ་ནི་རེད། འདི་ཚད་མ་རྣམ་འགྲེལ་གྱི་ནང་ན་ད་ནི་འདིའི་རྩོད་པ་དེ་ཡོད་རེད། གསུམ་པ་དེ་ཡི་སྐྱེས་བུ་ཡི། བསྡུ་བ་ཡིན་ཕྱིར་འགལ་བ་མེད་ཟེར་འདི་ལྟར། ད་ད་རེས་གོང་ན་སློབ་དཔོན་ཕྱོགས་གླང་གི་ནི་དེ་གི་ད་རེས་དེའི་ལུང་གི་དོན་འདི་དེ་ལྟ་བུ་མ་རེད་གསུངས་རེད། ད་ཉན་ཐོས་སྡེ་པ་རྣམས་ཀྱིས་ཚུར་བཅོམ་ལྡན་འདས་ཀྱི་དེ་གི་ལུང་གི་དགོངས་པ་ཡི་གེ་འདོན་ལུགས་ཀྱི་སྒོ་ནས་དེ་གི་རྩོད་པ་མང་བོ་ཐུག་ཡོད། དེའི་བ་འདྲ་ཟིག་གི་འདི་ན་ཡང་ནི་དེ་གི་སློབ་དཔོན་ཕྱོགས་གླང་གི་དེ་གི་སློབ་མ་རྣམས་ནི། སློབ་དཔོན་ཕྱོགས་གླང་གི་ལུང་འདོན་ལུགས་ཀྱི་ནི་དེ་གི་དེ་རྩོད་པ་ལོག་སོང་སྟེ། ད་རེས་དེ་ཚང་གི་ནི་དེ་གི་ད་རེས་དེ་ཕྱོགས་ཆོས་དང་ནི་འབྲེལ་བ་དང་། བསྒྲུབ་བྱ་བརྗོད་བྱ་ཟེར་ད་འདྲི། ད་སློབ་དཔོན་ཆོས་ཀྱི་གྲགས་པས་གསུངས་ན་དེ་རིགས་ཟེར་ནི་མ་རེད་གསུངས་ཏེ། ཡི་གེ་དེ་རིགས་མ་དག་ནི་རེད། འོ་ན་ཆི་རེད་ཟེར། ད་རེས་རྣམ་དབྱེ་གསུམ་པ་དེ་ཡི་སྐྱེས་བུ་ཟེར་གྱི་རྣམ་དབྱེ། ད་འདིའི་སྐབས་སུ་རྣམ་དབྱེ་ཟེར་ན་དེ་ཡི་སྐྱེས་བུ་རྣམ་དབྱེ་གསུམ་པ་རྐྱང་མ་རེད། ད་འདིའི་སྐབས་ཀྱི་དེ་ཡི་སྐྱེས་བུ་རྣམ་དབྱེ་གསུམ་པ་རེད། དེ་འདི་དག་ད་རེས་ཕྱོགས་ཆོས་དང་ནི་འབྲེལ་བ་ཡིས། བསྒྲུབ་བྱ་བརྗོད་བྱ་གཞན་རྣམས་སྤང་ཟེར་ཡི་ད་ནི། ཕྱོགས་ཆོས་དང་ནི་འབྲེལ་བ་ཡིས་ཟེར་ཡི་ད་རྣམ་དབྱེ་གསུམ་པ་དེའི་ཐད་ད་ནི་དེ་གི་དེ་བཞག་འོང་འདྲེ་སོང་རེད། ཕྱོགས་ཆོས་དང་ནི་འབྲེལ་བ་ཡིས། བསྒྲུབ་བྱ་བརྗོད་བྱ་ཟེར་དུས་ད་ཆི་ཟེར་གྱི་ཟེར་ཟེར་ནས་ན་དེ་གི་དེ་ཕྱོགས་ཆོས་དེ་གི་དེ་གཏན་ཚིགས་དེ་ནི་དེ་གི་དེ་བརྗོད་དགོས་ནི་རེད་ཟེར་གྱི་པོ་རེད། འབྲེལ་བ་བརྗོད་དགོས་རེད་ཟེར་དུས་འབྲེལ་བ་ད་རེས་གོང་ལ་བཤད་པ་བཞིན་དུ་ཡང་མིན་ན་ཆོས་མཐུན་པ་ཅན་གྱི་ངག་སྦྱོར་རྗེས་འགྲོ་བརྗོད། ཡང་མིན་ན་ཆོས་མི་མཐུན་པ་ཅན་གྱི་དེ་ངག་སྦྱོར་ལྡོག་ཁྱབ་བརྗོད། དེ་དེ་གཉིས་གང་རུང་དུ་བརྗོད་དགོས་ཟེར་གྱི་པོ་རེད། ཕྱོགས་ཆོས་དང་ནི་འབྲེལ་བ་གཉིས་ཀའི་སྒོ་ནས་སྐབས་སུ་བབ་པའི་རང་གི་སྒྲ་མི་རྟག་པར་དག་སྒྲུབ་ནི་ཡིན་ན་འདྲ། དུ་ལྡན་གྱི་ལ་ནི་མེ་ཡོད་པར་སྒྲུབ་ནི་ཡིན་ན་འདྲ། དེ་ལྟ་བུའི་དག་དེ་བསྒྲུབ་བྱ་དེ་ནི་དག་དེ་སྒྲུབ་པར་བྱེད་པའི་ཕྱིར་དུ་ནི་དག་བརྗོད་དགོས་འདྲེ་ཟེར་གྱི་པོ་རེད་ནི། དེ་རེད་མ་གཏོགས་པ་ནི་ཕྱོགས་ཆོས་དང་ནི་འབྲེལ་བ་དང་ཟེར་ནི་མ་རེད། ཕྱོགས་ཆོས་དང་ནི་འབྲེལ་བ་ཡིས་ཟེར་ནི་རེད་ཟེར་ཡི་ད་ནི། དེ་དེའི་རྩོད་པ་དེ་རིགས་བྱས་འདི་དག་དེ་ཡི་སྐྱེས་བུ་ཡིས་དག་བསྡུ་བ་ཡིན་པའི་ཕྱིར་ན་ནི་དེ་ལ་འགལ་བ་ཡོད་ནི་མ་རེད་གསུངས། བསྡུ་བ་ཡིན་ཕྱིར་འགལ་བ་མེད་ཟེར། དེ་རེད། དེ་གི་དེའི་གཏན་ཚིགས་དེ་བྱེད་ལས་བྱ་འདི་འབྲས་བུར་རྗེས་དཔག་སྐྱེད་པ་ཡིན་གསུངས་རེད། ད་སྒྲུབ་ངག་གི་དེ་གི་བྱེད་ལས་གང་རེད་ཟེར་ནས་ན། སྒྲུབ་ངག་གི་དེ་གི་བྱེད་ལས་དེ་ནི་དེ་གི་ད་རེད་འདི་ཡིན། སྒྲུབ་ངག་གི་བྱེད་ལས་དེ་དེ་གི་ད་ཕ་རོལ་པོ་དག་གི་རྒྱུད་ལ། དེ་གི་སྒྲུབ་ངག་དེ་ལ་བརྟེན་ནས་ནི། དཔེར་ན་དུ་ལྡན་གྱི་ལ་ན་མེ་ཡོད་དེ་དག་ཡོད་པའི་ཕྱིར་ཞེས་པའི་སྒྲུབ་ངག་དེ་ལ་བརྟེན་ནས། ཕ་རོལ་པོའི་རྒྱུད་ལ་ནི་དུ་ལྡན་ལ་ནི་དག་དུ་ལྡན་གྱི་ལ་ན་མེ་ཡོད་དོ་སྙམ་པའི་ནི་དག་རྗེས་དཔག་དེ་དག་སྐྱེད་དོ་ནི་རེད། དེ་དེའི་བྱེད་ལས་རེད་གསུངས་རེད། དེ་དེ་ལ་བྱེད་ལས་དེ་ལྟ་བུ་ཡོད་པའི་ཕྱིར་ན་དག་འབྲས་བུ་དེ་ནི་དག་རྒྱུད་ལ། འབྲས་བུའི་མིང་དེ་ནི་དག་རྒྱུད་ལ་མ་དག་མིང་འདོགས་སྐྱིད་པོ་དག་དེ། མིང་འདོགས་སྐྱིད་པོ་ཡང་དག་མིང་བཏགས་ནི་རེད་དག་དེ་དག་འབྲས་བུ་རྗེས་དཔག་སྐྱེད་པ་ཡིན་གསུངས་རེད། དག་སྒྲུབ་ངག་ཡན་ལག་ད་སྒྲུབ་ངག་ལ་ནི་དག་དེ་ཡང་དག་དང་ལྟར་སྣང་གཉིས་ཡོད་ནི་ནང་གི་ད་ཡང་དག་དེ་དེ་གསུངས་རེད། ད་དེ་བཞག་ལ་ཐོག་མར་སྒྲུབ་ངག་ལྟར་སྣང་གི་མཚན་ཉིད་རེད། སྒྲུབ་བྱེད་ཡན་ལག་མ་ཡིན་པ། བཀོད་པ་སྒྲུབ་པ་ལྟར་སྣང་ཡིན་གསུངས་རེད་དོ། དེའི་མཚན་ཉིད་གང་རེད་ཟེར་ན། སྒྲུབ་བྱེད་ཀྱི་ཡན་ལག་མ་ཡིན་པ་བཀོད་པའི་གཏན་ཚིགས་དེ་གི་དེ་སྒྲུབ་ངག་ལྟར་སྣང་གི་མཚན་ཉིད་རེད་གསུངས། ད་དེ་ཡང་སྒྲུབ་བྱེད་དེ་གི་ད་རེས་འདི་དམ་བཅའ་དེ་སྒྲུབ་པར་བྱེད་པ་ལ། དེ་གི་སྒྲུབ་བྱེད་ཀྱི་ནི་དེ་གི་གཏན་ཚིགས་དེའི་འོག་ན་བཤད་པའི་ནི་དེ་གི་མིན། ཡང་ན་དོན་གྱི་ཐོག་གི་སྐྱོན། ཡང་ན་བློ་གི་ཐོག་གི་སྐྱོན། ཡང་ན་སྦྱོར་ཚུལ་གྱི་ཐོག་གི་སྐྱོན་དེ། ད་སྐྱོན་དེ་ལྟ་བུ་ཟིག་གི་སྒོ་ནས་ནི། ཡན་ལག་ཏུ་ནི་དེ་གི་ཇི་ལྟ་བ་བཞིན་དུ་ད་རེས་འདིའི་སྒྲུབ་པའི་ཡན་ལག་ཏུ་ནི་ཇི་ལྟ་བ་བཞིན་དུ་མི་བརྗོད་པ། དེ་ལྟ་བུ་དེ་དེའི་མཚན་ཉིད་རེད་གསུངས་ནས། བཀོད་པ་སྒྲུབ་པ་ལྟར་སྣང་ཡིན། དོན་བློ་སྒྲ་ཡིག་དབྱེ་བ་ཡིས་ལྟར་སྣང་དེ་ཡང་རྣམ་པ་གསུམ་གསུངས། ད་དེ་ལ་དབྱེ་ན། དེ་ལ་དབྱེ་ན། དོན་གྱིས་དེ་གི་ད་རེས་འདིའི་སྐྱོན་དང་བློ་ཡི་སྐྱོན་དང་ནི་དེ་གི་སྒྲ་ཡི་སྐྱོན་དེ་རྣམ་པ་གསུམ་ཡོད། དེ་ཡང་དང་པོ་དོན་གྱི་སྐྱོན་ཟེར་གྱི་དེ། དོན་གྱི་ཐོག་ནས་ནི་དེ་གི་ཚུལ་གསུམ་དེ་གི་མ་ཚང་བའི་གཏན་ཚིགས་བཀོད་ནོ་དེ་རེད། སྒྲ་ཆོས་ཅན་མི་རྟག་སྟེ་མ་བྱས་པའི་ཕྱིར་ཞེས་པ་ལྟ་བུ་དེ་མོ་དོན་གྱི་ཐོག་ནས་ཚུལ་གསུམ་མ་ཚང་བའི་དེ་གི་གཏན་ཚིགས་བཀོད་པ་དེ་ལ་དེ་དག་དོན་སྐྱོན་ཅན་ཟེར་རེད། དེ་འཕྲོ་བློ་སྐྱོན་ཅན་ཟེར་གྱི་དེ་ནི་དེ་གི་དོན་གྱི་ཐོག་ནས་ནི་དེ་དག་གི་ད་རེས་འདིའི་སྐྱོན་མེད་ན་ད་ནི་ཕ་རོལ་པོ་ནི་དེ་གི་བློ་ངོ་ལ་ལྟོས་ནས་ནི་དེ་སྐྱོན་ཅན་དུ་གྱུར་སོང་ནི་དེ་གི་ད་གཏན་ཚིགས་ཀྱི་ཐ་ཚོད་ན་དེ་རྟགས་རིགས་ཀྱི་ཐ་ཚོད་ན། དེ་གི་དོན་ལ་མ་གྲུབ་པ་དང་བློ་ངོར་མ་གྲུབ་པའི་དེ་གི་བློ་ངོར་མ་གྲུབ་པའི་སྐབས་ན་བཤད་རྒྱུ་བོ་དེ་རེད། དེ་ལྟ་བུ་བློ་ངོར་མ་གྲུབ་པ་དེ་རེད་ནི། དེ་ལ་ནི་དེ་གི་དེ་འདི་བློ་ཡི་སྐྱོན་ཟེར། དེ་འཕྲོ་སྒྲ་ཡི་སྐྱོན་ཟེར་ཡི་ད་ནི་དེ་གི་སྒྲ་སྐྱོན་ཅན་ཟེར། གཏན་ཚིགས་དེ་ལ་ནི་དོན་གྱི་ཐོག་ནས་དེ་གི་ད་རེས་དེ་ཚུལ་གསུམ་མ་ཚང་བ་ཡང་མེད། བློ་ངོར་དེ་གི་དེ་ངེས་མི་རུང་བ་ཡང་མེད་ཀྱང་ནི་བརྗོད་ཚུལ་མི་ལེགས་པ། དཔེར་ན་དེ་གི་དེ་སྔ་རབས་པ་རྣམས་ཀྱིས་ནི་སྒྲུབ་ངག་ཡན་ལག་ལྔ་ལྡན་བཀོད་པ་ལྟ་བུ་བརྗོད་ཚུལ་མི་ལེགས་པ། འོ་དེ་འདྲ་བ་ཡོད་རེད། དེ་ལྟ་ཡིན་ན་དེ་གི་ད་རེས་རང་དོན་རྗེས་དཔག་གི་ཐ་ཚོད་འདྲ་ཟིག་དང་གཙོ་བོ་དེ་ནི་དོན་སྐྱོན་ཡོད་མེད་དེ་དེ་གི་ལྟ་དགོས་རེད་ནི་མ། གཞན་ལྟ་དགོས་ནི་མ། གཞན་དོན་རྗེས་དཔག་གི་ཐ་ཚོད་ན་ནི་བློ་སྐྱོན་དང་ནི་སྒྲ་སྐྱོན་གཉིས་ཀ་ཡོད་མི་ཡོད་ཡང་ལྟ་དགོས་ནི་རེད་ནི། དེ་ལྟའི་ཕྱིར་ན་དེ་གི་བློ་སྐྱོན་དང་སྒྲ་སྐྱོན་ཡོད་ན་ཡང་ནི་དེ་གི་སྒྲུབ་པ་ཡན་ལག་དེ་གི་སྒྲུབ་ངག་ཡན་ལག་ཡང་དག་པ་མ་ཡིན་པར་འགྱུར་འགྱོ་ནི་རེད། དེ་གི་ལྟར་སྣང་དེ་ཡང་རྣམ་པ་གསུམ་གསུངས་རེད། དེ་གི་ད་རེས་འདིའི་སྒྲུབ་ངག་དེ་གི་ད་རེས་འདིའི་ཡང་དག་དང་ནི་ལྟར་སྣང་གཉིས་ཀ་སོང་ནས། ད་དེ་གི་ད་རེས་འདིའི་སུན་འབྱིན་རེད། སུན་འབྱིན་ལ་ཡང་ཡང་དག་དང་ལྟར་སྣང་གཉིས་ཡོད་གི། དེའི་ནང་གི་དང་པོ་ཡང་དག་རེད། ཡང་དག་གི་མཚན་ཉིད་རེད། དང་པོ། སྐྱོན་བརྗོད་སྒོ་ནས་ལོག་རྟོག་སེལ་རུ་གསུངས་རེད། དེ་གི་ཕ་རོལ་པོ་ལ་སྐྱོན་ཅན་ལ་སྐྱོན་དུ་བརྗོད་པའི་སྒོ་ནས་ཕ་རོལ་པོའི་ལོག་རྟོག་སེལ་རུ་བྱེད་པའི་ངག་དེ་དེ་གི་ད་རེས་འདི་སུན་འབྱིན་གི་ནི་དེ་གི་དེ་ངག་གི་ནི་མཚན་ཉིད་རེད་གསུངས། ད་དེ་ལ་དེ་གི་སྐྱོན་བརྗོད་སྒོ་ནས་ལོག་རྟོག་སེལ་གསུངས། སུན་འབྱིན་ཡང་དག་པ་ཟེར་འདི་དེ་ཕ་རོལ་པོ་ལ་སྐྱོན་ཅན་ལ་སྐྱོན་དུ་བརྗོད་ནས། དེ་འཕྲོ་དེ་གི་སྐྱོན་དུ་བརྗོད་པའི་སྒོ་ནས་ཕ་རོལ་པོའི་རྒྱུད་ན་ཡོད་པའི་དེ་གི་ལོག་རྟོག་དེ་ནི་ཨ་རུ་དེ་གི་སེལ་རུ་བྱེད་པའི་བྱེད་ལས་དེ་དེ་ལྟ་བུ་དང་ལྡན་པ་ཟིག་ག་དེ་གི་ད་རེས་འདི་སུན་འབྱིན་གི་ངག་ཟེར། སུན་འབྱིན་གྱི་ངག་རེད། དེའི་དབྱེ་བ་བཤད་དེ་དག་ཡུལ་དང་ངོ་བོ་བརྗོད་ཚུལ་གྱི་དབྱེ་བ་སུན་འབྱིན་རྣམ་པ་གསུམ་གསུངས་ཏེ། ཡུལ་གྱི་སྒོ་ནས་དག་ད་ཡུལ་གྱི་ཐོག་ན་དག་སྐྱོན་ཡོད་པ། དཔེར་ན་མཚན་ཉིད་སྐྱོན་ཅན་ཟེར་ནི་འདྲ་འདྲ། གཏན་ཚིགས་སྐྱོན་ཅན་ཟེར་ནི་འདྲ་འདྲ། དེ་མོ་ནི་དག་ཡུལ་གྱི་སྟེང་ན་ཡོད་པའི་དག་དེ་སྐྱོན་རྣམས་ནི་སུན་འབྱིན་པར་བྱེད་པ། སུན་འབྱིན་པར་བྱེད་པའི་སུན་འབྱིན་གྱི་ངག་དང་གསུངས་རེད། དག་ངོ་བོ་དང་གསུངས་ནས་གཏན་ཚིགས་ཀྱི་ངོ་བོ་ལ་ད་རེས་གོང་ན་ནི་དག་སྒྲུབ་ངག་བརྗོད་པའི་གནས་སྐབས་ན་སྒྲུབ་ངག་ལ་ནི་དག་དོན་སྐྱོན་ཅན་དང་ནི་དག་བློ་སྐྱོན་ཅན་དང་ནི་དག་ད་རེས་འདིའི་སྒྲ་སྐྱོན་ཅན་ཡོད་གི། དེ་ལྟ་བུའི་དག་དེ་ཕ་རོལ་པོ་གི་ནི་དེ་ལྟ་བུའི་སྐྱོན་ཅན་བཀོད་ན་ནི་དེ་ལྟ་བུའི་སྐྱོན་ཅན་གྱི་ནི་ངག་དེ་ནི་སུན་འབྱིན་པར་བྱེད་པའི་དག་དེ་སུན་འབྱིན་དེ་ལ་ནི་དག་ད་རེས་འདིའི་ངོ་བོ་སུན་འབྱིན་པར་བྱེད་པ་ཟེར་ཡི་ད་ནི་ད་ངོ་བོའི་སྐྱོན་རྣམས་སུན་འབྱིན་པར་བྱེད་པ་དང་ཡུལ་ཐོག་ན་ཡོད་པའི་སྐྱོན་རྣམས་སུན་འབྱིན་པར་བྱེད་པ། འདིའི་ངོ་བོ་ཟེར་གྱི་དེ་དག་ད་རེས་དེ་གཏན་ཚིགས་ཀྱི་ནི་དག་ངོ་བོ་ལ་ཡོད་པའི་དག་སྐྱོན་ཆ་ག་རེད། དེ་གི་ཡུལ་དང་ནི་མཚན་ཉིད་དུ་ཡུལ་ཟེར་ཁྱེར་འོང་དུས་དེ་གི་ད་མཚན་ཉིད་ལ་སོགས་པ་གཏན་ཚིགས་ཀྱི་ནི་ཡུལ་དུ་གྱུར་པའི་ཐོག་ན་ཡོད་པའི་སྐྱོན་ཆ་ག་སུན་འབྱིན་པར་བྱེད་པ་དང་། གཏན་ཚིགས་ཀྱི་ངོ་བོ་སྒྲ་སྐྱོན་དོན་སྐྱོན་བློ་སྐྱོན་རྣམས་དེ་གི་སུན་འབྱིན་པར་བྱེད་པ་དང་། དེའི་འཕྲོ་དུས་དེ་གི་བརྗོད་ཚུལ་གྱི་སྒོ་ནས་དེ་གི་དེ་འདི་ན་ད་རེས་རང་རྒྱུད་དང་ནི་དེ་གི་ཐལ་འགྱུར་དེ་ནི་རྣམ་པ་གཉིས་ཡོད་ནི་རེད། བརྗོད་ཚུལ་གྱི་དབྱེ་བ་སུན་འབྱིན་རྣམ་པ་གསུམ་གསུངས་ནས། སུན་འབྱིན་དེ་གི་ཡང་དག་དེ་ལ་དབྱེ་ན་དེ་དེ་ལྟ་བུར་རྣམ་པ་གསུམ་ཡོད། དེ་གི་ད་སུན་འབྱིན་ལྟར་སྣང་ཅན་རེད། ཐོག་མར་ལྟར་སྣང་གི་ནི་དེ་གི་མཚན་ཉིད་རེད། ལྟར་སྣང་སྐྱོན་ལ་སྐྱོན་མི་བརྗོད་གསུངས་རེད། དེ་གི་སྐྱོན་ཅན་ལ་ནི་དེ་གི་སྐྱོན་བརྗོད་པའི་སྒོ་ནས་ལོག་རྟོག་སེལ་བར་མི་བྱེད་པ། སེལ་མི་ནུས་པ་དེ། དེ་དག་གི་ད་རེས་འདི་སེལ་མི་ནུས་པ་དེ་སུན་འབྱིན་ལྟར་སྣང་གི་ནི་དེ་གི་མཚན་ཉིད་རེད། ལྟར་སྣང་སྐྱོན་ལ་སྐྱོན་མི་བརྗོད་ཟེར་འདི། མུ་སྟེགས་བྱེད་དང་བོད་འགའ་ཞིག་དྲང་ངེས་བྱེད་མོད་དེ་མི་འཐད། མུ་སྟེགས་བྱེད་པ་རྣམས་ཀྱིས་ཁ་སང་གོང་ན་བཤད་པ་ལྟར་དུ་ནི་དྲང་ངེས་བྱེད་ཀྱི་དེ་དང་ནི། དེ་འཕྲོ་ད་རེས་གོང་ན་ནི། འདི་མུ་སྟེགས་པ་རྣམས་ཀྱིས་ནི་གོང་དུ། ད་རེས་འདི་ཚར་གཅོད་22ལ་སོགས་པ་དག་གོང་དུ་བཤད་ཐལ་དེ་དང་ནི། དེ་འཕྲོ་དུ་ད་རེས་འདི་བོད་རྣམས་ཀྱིས་ཀྱང་འདིའི་སྐབས་ན་ནི་ད་སྐྱོན་དྲུག་འདྲ་ཟིག་དག་འདི་ན་ཡུལ་གྱི་ཐོག་གི་སྐྱོན་དང་ནི་དག་མཚན་ཉིད་ཀྱི་ནི་དག་སྐྱོན་ཟེར་ཡི་ད་ནི་དག་སྐྱོན་དྲུག་འདྲ་འདིའི་སྐབས་ན་བཤད་སྐྱོན་རེད་རང་འགྲེལ་གི་ནང་། ཨོ་དེ་བཤད་ཀ་དག་དྲང་ངེས་པ་བྱེད་ནི་རེད་ད་ནི་དག་ད་དྲང་ངེས་བྱས་ན་ཡང་ནི་དག་དྲང་ངེས་བྱེད་ཐུབ་ནི་མ་རེད་གསུངས་རེད། དེ་གི་ད་ད་རེས་སྐྱོན་དྲུག་ཟེར་ནི་འདྲ་རོ་དང་ནི་དེ་གི་སྐྱོན་དེ་གི་དེ་དབྱེ་བ་22་ལ་སོགས་པ་དེ་ལྟ་བུའི་དེ་གི་དེ་གྲངས་ངེས་བྱེད་ཐུབ་ནི་མ་རེད་གསུངས། མི་ཐུབ་ཀྱི་ཆི་རེད་ཟེར་ན་ནི་དེ་གི་ད་ལྟ་ཁ་སང་གི་ཉིན་གོང་ལ་བཤད་ཚར་གྱི་དེ་རེད། དེ་གི་སྐྱོན་མི་བརྗོད་དང་སྐྱོན་མིན་བརྗོད་གཉིས་ཡང་དབྱེ་བས་བསམ་མི་ཁྱབ་གསུངས་ནས། ཟུར་བདུན་ནི་ཡིན་ན་དེ་གི་དེ་སྐྱོན་མི་བརྗོད་པ་ཟེར་ད་ནི་ཕ་རོལ་པོ་ལ་དེ་གི་སྐྱོན་མི་བརྗོད་པའི་ནི་དེ་གི་དེ་ད་རེས་དེ་ད་རེས་འདིའི་སུན་འབྱིན་གཅིག་དང་ནི་ད་རེས་འདིའི་ལྟར་སྣང་གཅིག་དང་ནི་ཟེར། སུན་འབྱིན་དེ་ནི་ཕ་རོལ་པོ་ལ་སྐྱོན་མི་བརྗོད་པའི་དེ་གི་དེ་སྐྱོན་ལྟར་སྣང་དང་ནི། དེ་འདྲའི་སྐྱོན་མ་ཡིན་པ་བརྗོད་པའི་དེ་གི་ལྟར་སྣང་དེ། དེ་གི་དེ་ལྟ་བུའི་ལྟར་སྣང་རྣམ་པ་གཉིས་ཡོད་འདྲི། དེ་གི་ད་དེ་གཉིས་ཀྱི་ནང་གྲངས་ཀྱི་དབྱེ་བསྡུ་ཇི་སྙེད་པ་རིགས་ཀྱི་དབྱེ་བ་བྱེད་པ་ཡིན་ཞེས་གསུངས་པའི་དེ་གི་དེ་གོ་བ་དེ་དང་གཅིག་པ་རེད། དེ་གཉིས་ཀྱི་ནང་དུ་དེ་གི་དེ་ནང་གསེས་ཀྱི་ནི་དེ་གི་དབྱེ་བསྡུ་ཇི་སྙེད་པ་ཡོད་པ་ཐམས་ཅད་པོ་དེ་དེ་གི་དེ་དེའི་ནང་དུ་འདུ་འགྱོ་ནི་རེད་གསུངས་རེད། ད་དེ་མ་ཡིན་ནས་ཁྱེད་རང་དང་ངོ་བོ་རེ་རེ་བཞིན་དུ་ནི་དེ་གི་ཧར་ཅིག་དབྱེ་བ་ཟིག་བྱེད་དགོས་ནས་བཟུང་སྟེ་དེ་གི་བསམ་གྱིས་མི་ཁྱབ་པ་ཟིག་ཡོད་འདྲི་གསུངས་རེད། དེ་སྐྱེ་བོ་རྣམས་ཀྱི་དེ་གི་རྣམ་རྟོག་ཤིན་ཏུ་ནས་ཀྱང་དེ་གི་བསམ་གྱིས་མི་ཁྱབ་པ་དེ་ཡིན་ན། དེའི་ནང་ན་ནི་དེ་གི་སྐྱོན་ཕ་རོལ་པོ་ལ་དེ་གི་སྐྱོན་མི་བརྗོད་ནས་ནི་དེ་གི་སྐྱོན་ཕྱིན་ཅི་ལོག་ཏུ་བརྗོད་པའི་ནི་དེ་གི་དེ་བྱེ་བྲག་དེ་ལ་དབྱེ་ཁྱེར་འོང་ནས་ན། དེ་དེ་གི་ཤིན་ཏུ་ནས་ཀྱང་དེ་གི་དེ་ལ་བརྒྱ་དང་སྟོང་དང་ཁྲི་ཟིག་གི་ད་ནི་དེ་གི་དེ་གྲངས་ཆོད་ནི་མ་རེད། དེ་གི་སྐྱོན་མ་ཡིན་པའི་སྐྱོན་ཕྱིན་ཅི་ལོག་བརྗོད་པ་ལ་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཟིག་གི་དེ་ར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 ེ་ནས་ནི་དེ་གི་སུ་གཅིག་གི་ཡང་ནི་དེ་གི་ངོས་འཛིན་བྱེད་ཐུབ་ནི་མ་རེད། ཡིན་ན་བསམ་གྱིས་མི་ཁྱབ་པ་རེད། ད་ནི་དེ་གི་འོན་ཀྱང་གྲངས་ཀྱི་སྒོ་ནས་ཟེར་བ་དེ་རིགས་ཀྱི་སྒོ་ནས་བསྡུ་བཞག་ན་དེ་ཉིད་ཀྱི་ནང་དུ་ནི་རེད། ནི་དེ་སྔར་དེ་གི་ད་རེད་དེ། བཤད་པ་བཞིན་དུ་ཡིན་ན་དེ་གི་ད་རེས་འདིའི་ས་བཅད་གཉིས་ལས་ཕྱེ་བའི་བཞི་བཤད་དོ། དེའི་སྐབས་ན་བཤད་པ་ལྟར་དུ་ནི་དེ་གི་འདི་ན་སྐྱོན་མི་བརྗོད་པ་དང་དེ་གི་སྐྱོན་མིན་པ་བརྗོད་པ་སྟེ། དེ་དེ་གཉིས་ཀྱི་ནང་དུ་དེ་གི་འདུ་ནི་རེད་གསུངས། བརྗོད་པའི་ཚུལ་ལ་རང་རྒྱུད་དང་ཐལ་འགྱུར་གཉིས་ཡིན། རང་རྒྱུད་བཤད་ཟེར་ད་ནི་བརྗོད་ཚུལ་གྱི་སུན་འབྱིན་བརྗོད་ཚུལ་གྱི་དབང་དུ་བྱས་ན་གཏན་ཚིགས་རང་རྒྱུད་དང་ནི་གཏན་ཚིགས་ཐལ་འགྱུར་དེ་ནི་དེ་གི་རྣམ་པ་གཉིས་ཡོད་རེད། དེ་དེ་གཉིས་ཀྱི་ནང་གི་དེ་གི་ད་རེས་འདིའི་རང་རྒྱུད་ད་ལྟ་སྔ་ཡ་ཐི་ན་ད་རེས་འདིའི་འབྲས་རང་མ་དམིགས་པའི་གཏན་ཚིགས་ཆེད་ཀྱི་སྐབས་ན་བཤད་ཚར་ནི་རེད་གསུངས། ད་ཐལ་འགྱུར་བཤད་ནི་རེད། དེ་གི་ཐལ་འགྱུར་བཞི་ལས་14་བཞིས་གངས་ཅན་པ་རྣམས་དེ་ལྟར་འདོད་གསུངས་ནས། དེ་གི་ད་ཐལ་འགྱུར་དང་པོ་རྩ་བའི་ཐལ་འགྱུར་དེ་འདྲ་དེ་གི་དེ་བཞི་ཡོད་ནི་རེད། དེ་འདྲ་དེ་གི་དེ་ལས་ཕྱེ་བའི་དེ་གི་14་ཡོད་འདྲ་གསུངས་རེད། ད་དེ་ལ་དེ་གི་ད་རེས་འདི་ཐལ་འགྱུར་ལ་ནི་དེ་གི་ཐལ་འགྱུར་ཡང་དག་དང་ཐལ་འགྱུར་ལྟར་སྣང་གི་སྒོ་ནས་དབྱེ་ཡོང་དུས་དེ། དེ་འདྲ་རྟགས་དང་ཁྱབ་པ་གཉིས་ཀ་མ་གྲུབ་པ་དང་། རྟགས་འབའ་ཞིག་མ་གྲུབ་པ་དང་། ཁྱབ་པ་འབའ་ཞིག་མ་གྲུབ་པ་དང་། རྟགས་ཁྱབ་གཉིས་ཀ་གྲུབ་པ་ཟེར་ཁྱེར་འོང་ད་ནི་དེ་གི་དེ་དེ་རིགས་ད་ནི་དེ་གི་བཞི་ཡོད་འདྲི། དེ་གི་ཐལ་འགྱུར་བཞི། རྩ་བའི་དེ་གི་དེ་དབྱེ་བ་དེ་ལ་དེ་ལྟར་དུ་བཞི་ཡོད་འདྲི། དེ་བཞི་ལས་14་བཞིས་ཟེར་ད་ནི་དེ་རྟགས་ཁྱབ་གཉིས་ཀ་གྲུབ་པ་ཅན་པོ་དེ་ལ་ནི་རྟགས་དང་ཁྱབ་པ་གཉིས་ཀ་གྲུབ་པ་དེ་ལ་ད་ནང་གསེས་ནི་དེ་གི་མང་བོ་ཟིག་ཕྱེ་འདྲི། དེ་ལ་ཆི་རིགས་ཕྱེ་འདྲི་ཟེར་ན། རྟགས་ཁྱབ་གཉིས་ཀ་གྲུབ་པ་དེ་ལ་དེ་གི་རྟགས་ཁྱབ་གཉིས་ཀ་ཚད་མས་གྲུབ་པ་དང་། རྟགས་ཁྱབ་གཉིས་ཀ་ཁས་བླངས་ཀྱིས་གྲུབ་པ་དང་། རྟགས་ཚད་མས་གྲུབ་ལ་ཁྱབ་པ་ཁས་བླངས་ཀྱིས་གྲུབ་པ་དང་། ཁྱབ་པ་ཚད་མས་གྲུབ་ལ་དེ་གི་རྟགས་ཁས་བླངས་ཀྱིས་གྲུབ་པ་ཟེར་ཁྱེར་འོང་ད་ནི་ཡང་ནང་གསེས་གི་དེ་ཆ་ག་ནི་དེ་གི་དེ་རྡོག་མ་བཞི་ཕྱེ་བཞག་འདྲི། དེ་གི་བཞི་ཕྱེ་ནི། དེ་བཞི་ཕྱེ་ཡི་དེ་གི་ད་དང་པོ་དེ་ཆ་གི་ནང་གི་ནི་དེ་གི་ཡང་དེའི་ནང་གསེས་གི་ནི་དེ་གི་ད་དེ་ལ་དེ་གི་དབྱེ་མང་དུ་ཕྱེ་ཡི་14་ད་འདྲི། དེ་ཡང་དཔེར་ན། ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པ་ལྟ་བུ་དེ། ད་རེས་འདི་གི་འདི་ནང་པ་སངས་རྒྱས་པ་ཟིག་གི་ངོ་བཀོད་ཀྱི་ཟིག་དེ་ཡིན་ན་ནི། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན་ནི། དེ་གི་ད་རེས་སྒྲ་ཆོས་ཅན་མི་རྟག་པར་ཐལ། བྱས་པའི་ཕྱིར་ཟེར་ད་ནི་ཐལ་འགྱུར་དེ་ནི་དེ་གི་དེ་རིགས་ཟེར་ན། དེའི་གནས་སྐབས་ན་དེ་གི་ད་སྒྲ་ཆོས་ཅན་ད་རེས་མི་རྟག་པ་ཡིན་པ་དང་། དེ་འཕྲོས་དེ་གི་ད་རེས་འདི་སྒྲ་བྱས་པ་ཡིན་པ་དང་བྱས་ན་མི་རྟག་པ་ཡིན་པའི་ཁྱབ་པ་དེ་ནི། ཚད་མ་གིས་ཡང་དེ་གི་འགྲུབ་ནི་རེད། དེ་གི་ད་སྒྲ་འདི་བྱས་ཡིན་པའི་ཕྱིར་ན་བྱས་པ་ཡིན་པར་ཚད་མ་གིས་ཡང་གྲུབ་འདྲི། ནང་པ་སངས་རྒྱས་པ་རྣམས་ཀྱིས་ཁས་ཡང་ལེན་ནི་རེད། དེ་ཚད་མས་གྲུབ་པ་དང་ཁས་བླངས་ཀྱིས་གྲུབ་པ་རེད། དེ་འཕྲོས་དེ་གི་ད་རེས་འདི་བྱས་ན་མི་རྟག་པའི་ཁྱབ་པ་དེ་ནི་དེ་ཡང་ཚད་མ་གིས་ཡང་གྲུབ་ནི་རེད། དེ་གི་བྱས་ན་མི་རྟག་པའི་ཁྱབ་པ་ཚད་མ་གིས་ཡང་གྲུབ་གི། དེ་འཕྲོས་ནང་པ་སངས་རྒྱས་པ་རྣམས་ཀྱིས་དེ་གི་དེ་ཁས་ཀྱང་ལེན་ནི་རེད། དེ་ལྟ་ཡིན་ཟིག་གི་དེ་གི་ད་རེས་འདི་ཁས་བླངས་དང་ནི་དེ་གི་ཚད་མ་གཉིས་ཀྱིས་གྲུབ་སོང་ནི་རེད་ནི། དེའི་ཕྱིར་ན་ནང་པ་སངས་རྒྱས་པ་ལ་སྒྲ་མི་རྟག་སྟེ། སྒྲ་མི་རྟག་པར་ཐལ་བྱས་པའི་ཕྱིར་ཟེར་ན་དེ་གི་འདོད་ལན་འདེབས་ཡོང་རེད། དེའི་ཕྱིར་ན་གསལ་བ་ཡེ་མེད་ཀྱི་ལོག་སོང་རེད། དེ་གཏན་ཚིགས་དེ་ནི་དེ་གི་ད་ཐལ་འགྱུར། ཐལ་འགྱུར་ལ་ནི་དེ་གི་གསལ་བ་ཡེ་མེད་ཀྱི་ལོག་སོང་ནས་བཟུང་སྟེ་ཐལ་འགྱུར་ལྟར་སྣང་གི་ལོག་འགྱོ་རེད། དེ་དེ་ལྟ་གཅིག་རེད། དེ་འཕྲོས་གལ་ཏེ་དེ་ལྟ་བུའི་གཏན་ཚིགས་དེ་ནི་སྒྲ་རྟག་པར་འདོད་པ་ཟིག་གི་ངོ་དེ་གི་དེ་བཀོད་ཀྱི་ཟིག་དེ་ཡིན་ན་ནི། སྒྲ་རྟག་པར་འདོད་པ་ཟིག་གི་དེ་གི་དེ་ངོ་བཀོད་ཀྱོང་ནས་ན་ད་དེ་ལ་དེ་གི་ད་རེས་འདི་ཁས་བླངས་ཀྱི་གསལ་བ་ཟིག་བསྟན་པ་འོང་རེད། དེ་སྒྲ་རྟག་པར་ཡིན་ཟེར་རྟག་པ་ཡིན་ཟེར་ཡི་ད་ནི་དེ་གི་ཁས་བླངས་འོང་ནི་རེད་ནི། ཁས་བླངས་ཀྱི་གསལ་བ་དེ་བསྟན་པ་ནི་རེད་སོང་ནས་དེ་གི་དེ་གཉིས་བྱས་འོང་ནི། དེ་དེ་འཕྲོས་དེ་གི་ད་རེས་འདི་དེ་རྫུན་རེད། དེ་གི་ད་རེས་འདི་རྟགས་ཁྱབ་གཉིས་ཀ་དེ་གི་ཚད་མས་དེ་རྟགས་ཁྱབ་གཉིས་ཀ་ཁས་བླངས་ཙམ་གྱིས་གྲུབ་པ་ཅན་པོ་དེ་རེད། དཔེར་ན། མིག་གི་ད་རེས་དེ་གི་སྒྲ་དེ་མིག་གི་གཟུང་བྱ་ཡིན་པར་ཁས་བླངས། མིག་གི་གཟུང་བྱ་ཡིན་ན་དེ་གི་ད་རེས་དེ་མི་རྟག་པ་ཡིན་པའི་ཁྱབ་པ་ཁས་བླངས། འོན་ཀྱང་སྐབས་སུ་བབ་པའི་དེ་གི་སྒྲ་དེ་ནི་མི་རྟག་པ་ཡིན་པར་ཁས་ལེན་གི་མེད་པའི་གང་ཟག་ད་ ད་དེ་མོ་ཟིག་ཏུ་དེ་འདྲ་དེ་གི་དེ་ཡོད་ན་ཟེར། དེའི་གང་ཟག་དེ་ནི་དེ་གི་དེ་རྟག་ཁྱབ་གཉིས་ཀ་ད་རེས་སྒྲ་ཆོས་ཅན། རྟག་པར་ཐལ། སྒྲ་ཆོས་ཅན་རྟག་པར་ཐལ། མིག་གི་གཟུང་བྱ་ཡིན་པའི་ཕྱིར་ཟེར་ག་ཅིག་ད་མིག་གི་གཟུང་བྱ་ཡིན་པ་དེ་ཡང་ཕ་རོལ་པོའི་ཁས་བླངས་ཀྱིས་གྲུབ་འདྲེ་ནི་མི་ཚད་མས་གྲུབ་ནི་མ་རེད། སྒྲ་མིག་གི་གཟུང་བྱ་ཡིན་པར་ཚད་མས་སྒྲུབ་རྒྱུ་ཡོད་ནི་མ་རེད། དེ་འཕྲོ་མིག་གི་གཟུང་བྱ་ཡིན་ན་རྟག་པ་ཡིན་པའི་ཁྱབ་པ་དེ་ཡང་ཕ་རོལ་པོའི་ཁས་བླངས་ཀྱིས་གྲུབ་ནི་རེད་མ་གཏོགས་པ་དེ་གི་ད་རེས་དེ། མིག་གི་གཟུང་བྱ་ཡིན་ན་རྟག་པ་ཡིན་པའི་སྒྲུབ་བྱེད་ཀྱི་ཚད་མ་ཟིག་ཏུ་ཡོད་ནི་མ་རེད། དེ་ལྟ་ཡིན་ན་རྟག་ཁྱབ་གཉིས་ཀ་དེ་གི་དེ་ཁས་བླངས་ཀྱིས་གྲུབ་པ་ཟིག་གི་དེ་རེད་དེ། ད་སྒྲ་ཆོས་ཅན་དེ་གི་ད་རེས་རྫས་ཁྱེར་འོང་ན་དེ་མོ་རེད། དེ་ལྟ་ཡིན་ན་དེ་གི་དེ། དེའི་དེ་འཕྲོ་དེ་གི་གཏན་ཚིགས་དེ་ནི་དབུ་མའི་ཐལ་འགྱུར་གྱི་སྐབས་ནས་བཤད་པའི་ཐལ་འགྱུར་གཏན་ཚིགས་དེ་དང་ནི་དེ་གི་དེ་འདྲ་གི་བསམ་ནས་དེ་གི་འགའ་རེ་གི་དེ་བསམ་ནི་རེད། ད་ནི་ད་དེ་ཡང་འདྲ་དོན་ཡོད་མ་རེད། འདི་ན་ད་རེས་དེའི་གནས་སྐབས་ན་ཆོས་ཅན་གྱི་ཆ་ནས་འདྲ་བ་ནི་མ་རེད། དེ་ན་དེ་གི་སྒྲ་ཆོས་ཅན་ཟེར་དུས་དེ་གི་སྒྲ་གཉིས་ཀའི་ཁས་བླངས་ཚར་འདྲ། སྔ་ཕྱིར་རྒོལ་སྔ་རྒོལ་དང་ནི་ཕྱི་རྒོལ་གཉིས་ཀའི་ཡང་སྒྲ་ཆོས་ཅན་མཐུན་སྣང་གིས་གྲུབ་པ་ཁས་བླངས་ཏེ། དེའི་ཐོག་དེ་འཕྲོ་དེ་གི་སྒྲ་ཡི་ཁྱད་པར་མིག་གི་གཟུང་བྱ་ཡིན་པ་དང་ནི་མིག་གི་གཟུང་བྱ་ཡིན་ན་དེ་གི་ད་རེས་དེ་རྟག་པ་ཡིན་པའི་ཁྱབ་མ་ཁྱབ། ཁྱད་པར་གྱི་ཆོས་ལ་དེ་གི་ད་རེས་དེ་གཉིས་ཀ་ཁས་བླངས་རེད་མ་གཏོགས་པ་སྒྲ་ཙམ་ཟིག་དེ་དུས་ཁས་བླངས་འདྲ། དེ་དབུ་མའི་སྐབས་སུ་དབུ་མ་ཐལ་འགྱུར་གྱི་སྐབས་སུ་དེ་གི་ཆོས་ཅན་མཐུན་སྣང་གིས་གྲུབ་པ་ཁས་ལེན་པ་ཡོད་ནི་མ་རེད། ད་དེ་ལྟ་བུ་རེད། དེ་འདི་དེ་གི་ད་རེས་འདི། དེ་གཉིས་ཀ་དེ་ནི་དེ་གི་ཁས་བླངས་ཀྱིས་གྲུབ་འདྲ། ད་ཁས་བླངས་ཀྱིས་གྲུབ་འོང་དུས་དེ་ཡ་ཕ་རོལ་པོ་དེ་ལྟར་དུ་འདོད་པའི་གང་ཟག་དེ་ལ་ནི་སྒྲ་ཆོས་ཅན། རྟག་པར་ཐལ། མིག་གི་གཟུང་བྱ་ཡིན་པའི་ཕྱིར་ཟེར་ཁ་ཅིག་ད་ནི། དེའི་གང་ཟག་དེ་ནི་དེ་གི་སྒྲ་མི་རྟག་པ་ཡིན་གྱི་དེ་གཏན་ནས་མ་གོ་ན། དེ་དེའི་གང་ཟག་དེའི་འདོད་ཙེ་ཡོང་འདྲ། དེ་གི་འདོད་ལན་དེ་ཁྱེར་འོང་ནི་རེད་ནི། དེ་ཟིག་གི་ད་རེ་ཞིག་དེ་འཕྲོ་དེ་གི་དེ་གཏན་ཚིགས་ཐལ་འགྱུར་དེ་ནི་དེ་གི་ཐལ་འགྱུར་ལྟར་སྣང་གི་ལོག་སོང་འདྲ། དཔེར་ན། གཏན་ཚིགས་རང་རྒྱུད་ཀྱི་ཐ་ཚོད་ན་ད་ནི་དོན་གྱི་ཐོག་ནས་གྲུབ་ན་ད་ནི་དེ་བློ་ངོར་མ་གྲུབ་པའི་ཕྱིར་ན་རེ་ཞིག་གཏན་ཚིགས་དེ་གི་མ་གྲུབ་པའི་ལོག་འགྱོ་གི་ཡོད་ད། དཔེ་དེ་འདྲ་ཟིག་གི་ནི་འདི་ཡང་དེ་གི་དོན་གྱི་ཐོག་ནས་དེ་གི་ཐལ་འགྱུར་རེད། ད་ནི་དེ་གི་ཐལ་འགྱུར་ཡིན་ན་ཡང་། བློ་ངོ་ནི་དོན་གྱི་དེ་གི་གསལ་བ་མུན་སྦུབས་ཀྱི་ལོག་ཕ་རོལ་པོའི་འདོད་ལན་བཏབ་སོང་ནི་གསལ་བ་ཡེ་མེད་ཀྱི་ལོག་སོང་ནི་རེད། དེ་ལྟ་བུ། གལ་ཏེ་དེའི་གནས་སྐབས་ན་དེའི་གང་ཟག་དེ་ནི་དེ་གི་ད་རེས་སྒྲ་དེ་ནི་དེ་གི་སྤྱིར་ཁུར་གི་དེ་གི་སྒྲ་མིག་གི་གཟུང་བྱ་ཡིན་པ་དང་། སྤྱིར་མིག་གི་གཟུང་བྱ་ཡིན་པ་ལ་ནི་དེ་གི་ད་རེས་འདི་རྟག་པ་ཡིན་པའི་ཁྱབ་པ་ཁས་བླངས་འོང་ནི་རེད་ད། སྐབས་སུ་བབ་པའི་སྒྲ་དེ་ནི་དེ་གི་དེ་མི་རྟག་པ་ཡིན་གྱི་དེ་ཚད་མ་གིས་གོ་སོང་ནི་ཡིན་ན། ད་དེའི་གང་ཟག་དེའི་དེ་གི་ད་རེས་དམ་བཅའ་དེའི་ཐོག་དེ་ཚད་མའི་གསལ་བ་གཅིག་འབབ་སྟོན་འདྲ། དེ་གི་ཚད་གསལ་ཟེར་ཡི་ད་ནི་ཚད་མའི་གསལ་བ་གཅིག་འབབ་འདྲ། དེའི་གནས་སྐབས་ན་ནི་སྤྱིར་དེ་གི་ད་རེས་དེ། མིག་གི་གཟུང་བྱ་ཡིན་ན་ལ་རྟག་པ་ཡིན་པར་ཁྱབ་པ་ཁས་ལེན་གི་ཡོད་ཀྱང་ནི་དེ་གི་སྐབས་སུ་བབ་པའི་སྒྲ་དེ་ནི་དེ་གི་དེའི་ད་རེས་དེ་གི་འདི་མི་རྟག་པ་ཡིན་པར་ཁས་ལེན་གི་ཡོད་ནི་ན་ནི་ད་ཁས་བླངས་གི་གསལ་བ་ཟིག་ཀྱང་དེ་ལ་བབ་སོང་རེད། དེ་ལྟ་ཡིན་ན་དེ་གི་དེ་ལ་ནི་དེ་དེ་གི་ད་རེས་འདི། གསལ་བ་ཡེ་མེད་གཅིག་དེ་འཕྲོ་དེ་གི་ཚད་མའི་གསལ་བ་གཅིག་དང་ནི་དེ་གི་དེ་ཁས་བླངས་གི་གསལ་བ་གཅིག་དང་ནི་དེ་གི་གསུམ་དེ་གི་དེ་ཡོད་གི་ན་དེ་དེ་རེད། དེ་ཟིག་གི་དེ་གི་ད་རེས་རྟག་ཁྱབ་གཉིས་ཀ་དེ་གི་ཁས་བླངས་གི་གྲུབ་པ་ཅན་པོ་དེའི་ཐོག་ན་དེ་རིགས་གསུམ་ཡོད་རེད། དེ་བཞིན་དུ་དེ་གི་རྟགས་ཚད་མ་དང་ཁྱབ་པ་ཁས་བླངས་གི་གྲུབ་པ་ཅན་པོའི་ཐོག་ནའང་གསུམ་འོང་རེད། ཁྱབ་པ་ཚད་མ་དང་རྟགས་ཁས་བླངས་གི་གྲུབ་པ་ཅན་པོའི་ཐོག་ནའང་དེ་ལྟ་བུ་གསུམ་འོང་ནི་རེད། གསུམ་རེ་གསུམ་རེ་དགུ་ཡོད་རེད། ད་དེ་ད་རེས་དེ་གི་འདི་འགོད་ལུགས་ཆ་ཐམས་ཅད་པོ་ད་རེས་གོང་ན་དེ་གི་དེའི་འབབ་ལུགས་ཆ་ག་ད་རེས་གོང་ན་བཤད་པ་ཇི་ལྟ་བ་བཞིན་དུ་ཆ་ག་དེ་གི་དགུ་ཡོད་རེད། དགུའི་ལོག་སོང་རེད། དེའི་ཐོག་ད་རེས་གོང་ན་ནི་དེ་གི་ལྔ་བ་དེའི་རྟག་ཁྱབ་གཉིས་ཀ་ཚད་མས་གྲུབ་པ་ཅན་པོའི་ཐོག་ན་གཉིས་ཡོད། ད་དེ་གཉིས་ཀ་བསྣན་དུས་དེ་གི་དེ་11གི་ལོག་སོང་རེད། དེའི་ཐོག་ད་རེས་གོང་ན་དེ་གི་ཐལ་འགྱུར་རྩ་བའི་ཐལ་འགྱུར་བཞི་ཡོད་ནི་མ་རེད། རྩ་བའི་ཐལ་འགྱུར་བཞི་བོའི་ནང་གི་ནི་དེ་གི་སྔ་མ་གསུམ་པོ་དེ་ལས་སྔ་བ་གསུམ་པོ་དེ་དེ་གི་དེ་ད་འདིའི་ཐོག་སྣོན་དང་11གི་ཐོག་སྣོན་གསུམ་བསྣན་དུས་དེ་གི་14ལོག་སོང་རེད། དེ་དེ་ལྟ་བུ་ཟིག་རེད། དེ་གི་ད་རེས་དེ་ཕྱི་མ་ཅན་པོ་དེ་དེ་དབྱེ་གཞི་རེད་ནི། དེ་གི་དེ་སྟོན་རྒྱུ་ཕྱི་མ་དེ་དེ་དབྱེ་གཞི་རེད་ནི། དེ་ཕྱིར་ན། ད་རེས་འདི་ལོགས་སུ་བགྲང་རྒྱུ་ཡོད་མ་རེད། གསུམ་དུ་དེའི་ཐོག་སྣོན་དུས་14རེད། དེ་ཐལ་འགྱུར་ལ་འདི་14རེད་ཅེས་ཁྱེར་འོང་། ད་ནི་དེ་གི་ད་སྔ་རབས་པ་རྣམས་ཀྱིས་དེ་ལྟར་དུ་འདོད་གི་ཟེར། ཐལ་འགྱུར་ལ་ད་རེས་འདི་བརྗོད་པའི་ད་གངས་ཅན་པ་རྣམས་དེ་ལྟར་འདོད་ཟེར། དེ་ལྡོག་པར་ནུས་དང་མི་ནུས་ལས། ཡང་དག་ལྟར་སྣང་བདུན་བདུན་ཡིན་ཟེར་རེད། ད་ད་རེས་དེ་གི་14ཡོད་རྒྱུ་ནང་ན་ནི་དེ་གི་ད་རེས་འདི་བདུན་དུ་ཡང་དག་རེད། དེ་གི་བདུན་དུ་ཡང་དག་མ་ཡིན་པ་རེད་གསུངས་རེད། གང་ཆ་ག་ཡང་དག་རེད་ཟེར་ན་དེ་གི་ད་ཐལ་འགྱུར་དུ་ཧར་བཀོད་ད་འདི་དེ་ནི་དེ་གི་ཕ་རོལ་པོའི་ཡང་མིན་ན་འདོད་ཟེར། ཡང་མིན་ན་མ་ཁྱབ་ཟེར། ཡང་མིན་ན་མ་གྲུབ་ཟེར། ཡང་མིན་ན་འགལ། འོ་ད་འགལ་འདི་ན་མ་གི། དེ་རིགས་ཟེར་ཁྱེར་འོང་ད་ནི་ཐལ་འགྱུར་བཀོད་དེ་ཁྱེར་འོང་དུས་དེ་ཕ་རོལ་པོའི་ལྡོག་གི་ཁྱེར་འོང་ནས་ན། དེ་ལྡོག་ཐུབ་ཀྱི་ཆ་ག་དེ་གི་ཕ་རོལ་པོ་ལ་དེ་གི་ཐར་བ་ཉིད་དུ་མ་སོང་ནི་རེད་ནི། དེའི་ཕྱིར་ན་ནི་དེ་གི་དོན་ནི་དེ་ཐལ་འགྱུར་ལྟར་སྣང་རེད་གསུངས། དེ་འཕྲོ་དེ་གི་ཕ་རོལ་པོ་ལ་ཐལ་འགྱུར་དུ་བཀོད་ད་འདི་དེ་ནི་དེ་གི་དེ་ད་དེ་གི་ལན་གི་ལྡོག་མ་ཐུབ་ནས་བཟུང་སྟེ་དེ་གི་ད་རེས་དེ་ལན་གི་ལྡོག་མ་ཐུབ་ན་དེ་ཕ་རོལ་པོ་ནི་དེ་གི་དེ་ལན་གི་ལྡོག་མ་ཐུབ་ནི་རེད་ནི། ལན་གི་ལྡོག་མ་ཐུབ་ནས་བཟུང་སྟེ་ཐལ་འགྱུར་ཡང་དག་གི་ལོག་སོང་རེད། ཕ་རོལ་པོ་ལ་ཐར་བ་བབ། སྐྱོན་ཅན་ལ་སྐྱོན་དུ་བརྗོད་ནས་ནི་ཕ་རོལ་པོ་ལ་དེ་གི་དེ་ད་ལན་རྒྱག་གི་མེད་ཀྱི་ལོག་སོང་རེད་ནི། དེ་གི་དེ་ལན་གྱིས་ལྡོག་པར་མི་ནུས་པ་དེ་དེ་གི་ཐལ་འགྱུར་ཡང་དག་རེད། ལན་གྱིས་ལྡོག་པར་ནུས་པ་དེ་ཐལ་འགྱུར་ལྟར་སྣང་རེད། དེ་བདུན།